རྒྱུད་སྐུད་སོར་མོས་དཀྲོལ་བའི་རྩལ་ཆེན་དེ་ཁྱོད་ཡིན། སེམས་དོན་ངག་ལ་གྱེར་བའི་སྐད་ཆེན་དེ་ཁྱོད་ཡིན། སོར་གྱི་སྒྲ་ལ་བྱང་ན་རྒྱུད་སྐུད་འདི་ནས་དཀྲོལ། སྐད་ངག་དབྱངས་ལ་མཁས་ན་སྙན་གླུ་འདི་ནས་ལོངས། གྲོགས་པོ་རྣམ་པ། དེ་རིང་ང་ཚོ་འཛོམས་སའི་གནས་འདི་ནི་ཙོང་ཁའི་སྐྱེས་རིའི་འདབས་རོལ་དང་། ཙོང་ཆུ་སྔོན་མོའི་འགྲམ་ན་ཆགས་ཡོད་པའི་མཛེས་སྡུག་གི་ཟི་ལིང་གྲོང་ཁྱེར་ཡིན། གནས་འདི་ནི་མཚོ་སྔོན་ཞིང་ཆེན་གྱི་དཀྱིལ་སྙིང་གྲོང་ཁྱེར་དང་སྲིད་འབྱོར་རིག་གསུམ་གྱི་ལྟེ་བ་ཡིན། རེད་ཡ། དེ་རིང་གནས་འདི་ནས་ང་ཚོས་ལག་སོར་མོས་སོར་རྩལ་ངོམ་གྱིན་ཡོད། ངག་བདེ་མོས་ངག་རྩལ་འགྲན་གྱིན་ཡོད། གྲོགས་པོ་རྣམ་པ། འདི་ནི་མཚོ་སྔོན་ཞིང་ཆེན་མི་རིགས་མཐུན་སྒྲིལ་གསར་འཛུགས་བྱ་བའི་འགོ་ཁྲིད་ཚན་ཆུང་གཞུང་སྒྲུབ་ཁང་དང་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བཅས་ཀྱིས་མཉམ་འབྲེལ་གྱིས་བསྒྲུབས་པའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ཡུལ་དངོས་ཡིན། ཐེངས་འདིའི་འགྲན་བསྡུར་གྱི་མགོ་མཇུག་བར་གསུམ་ཚང་མ་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་དྲ་ཚིགས་དང་གངས་ལྗོངས་མེ་ལོང་APP། མཚོ་སྔོན་བོད་སྐད་རླུང་འཕྲིན་འཁྱུག་དབྱངས་དང་ཉིན་རེའི་གངས་ལྗོངས་འཁྱུག་དབྱངས། ཉིན་རེའི་གངས་ལྗོངས་མགྱོགས་འཕྲིན་བཅས་ལས་དུས་མཉམ་དུ་ཐད་གཏོང་བྱེད་བཞིན་ཡོད་པས། གྲོགས་པོ་ཚང་མས་དུས་ལྟར་སྤྱན་གཟིགས་གནང་བར་དགའ་བསུ་ཞུ། གྲོགས་པོ་རྣམ་པ། ཐེངས་འདིའི་འགྲན་བསྡུར་གྱི་དཔྱད་འདེམས་པ་ནི་མཚོ་སྔོན་ཞིང་ཆེན་རོལ་མོ་བའི་མཐུན་ཚོགས་ཀྱི་ཀྲུའུ་ཞི་གཞོན་པ། རྒྱལ་ཁབ་ཀྱི་དམིགས་བསལ་ཕོགས་དངུལ་ལོངས་སུ་སྤྱོད་མཁན། བོད་ཀྱི་དབྱངས་རྩོམ་པ་པོ་གྲགས་ཅན་རྒན་གསང་བདག་ལགས། ན་གཞོན་རྡུང་ལེན་པ་གྲགས་ཅན་ཐང་དཀར་རོལ་ཚོགས་ཀྱི་སྒྲིག་འཛུགས་པ་བོད་ཀྱི་རོལ་མོ་བ་ཁོ་བསྟན་ལགས། གྲོགས་པོ་རྣམ་པ། ཐེངས་འདིའི་འགྲན་བསྡུར་འདིའི་འགྲན་ཞུགས་པའི་འགྲན་ཞུགས་བརྩམས་ཆོས་ཀྱི་ཚིག་དང་དབྱངས་ཀྱི་ཐུན་མིན་ཁྱད་ཆོས་དང་། སྒྲ་སྙན་རྡུང་བའི་སོར་མོའི་རྩལ་ཉམས། གླུ་གཞས་བླངས་པའི་སྐད་ངག་གི་འདེགས་འཇོག་དང་། གར་སྟེགས་སྟེང་ནས་མངོན་པའི་ནང་སེམས་ཀྱི་འགྱུར་བ་དང་ཕྱི་ལུས་ཀྱི་ཉམས་སྣང་བཅས་ལ་གཞིགས་ཏེ། བསྐྱར་འགྲན་ལ་ཞུགས་པའི་གདན་ཐོབ་འགྲན་རྩོད་བྱ་རྒྱུ་ཡིན་པ་དང་། འགྲན་རྒྱལ་མཁན་ལ་ཡུལ་དངོས་ནས་གདན་ཐོབ་དཔང་ཡིག་གནང་རྒྱུ་ཡིན། བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་བསྐྱེད། བདེ་མྱུར་སོར་མོའི་རྩལ་བརྒྱ་བཏོན་ཏེ་སྒྲ་སྙན་འབྲུག་མགོའི་རྒྱུད་སྐུད་དཀྲོལ། ད་ལྟ་འགྲན་བསྡུར་དངོས་སུ་འགོ་རྩོམ་པར་བྱ། ཐོག་མར་འགྲན་ཞུགས་ཨང་རྟགས་དང་པོ་གར་སྟེགས་སུ་ཕེབས་རོགས། ཚང་མ་བདེ་མོ། ང་འགྲན་ཞུགས་ཨང་རྟགས་དང་པོ་བཀྲ་ཤིས་ཡིན། ངའི་འགྲན་ཞུགས་རྡུང་ལེན་ཁ་བྱང་ང་སྐྱིད་པའི་ཕ་ཡུལ་ཟེར་གོ་ནོ་འདི་ཡིན། བཀའ་དྲིན་ཆེ། པའི་ས་ཆ་འདི་ཡ། བུ་ཆུང་ང་རང་སྐྱིད་པའི་ཕ་ས་རེད། ཆུང་འདྲིས་ཁ་དྲོ་འཛོམས་པའི་ས་ཆ་འདི་ཡ། བུ་ཆུང་ང་རང་སྐྱིད་པའི་ཕ་ས་རེད། བུ་ཆུང་ང་རང་སྐྱིད་པའི་ཕ་ས་རེད། རེད། ད་ནི་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་དང་པོ་ལ་རྒྱལ་ཕམ་གྱི་སྟངས་རྟགས་བཅོལ་རོགས། ཡ། འགྲན་ཞུགས་ཨང་རྟགས་དང་པོ་བཀྲ་ཤིས། ཐོག་མར་ངས་འདི་ནས་ཡིན་ན་ཁྱེད་རང་གི་སྒྲ་སྙན་གྱི་འགྱུར་ཁུག་སྙན་མོ་ཟིག་ཡིན་ན་རང་གི་ཕ་ཡུལ་ལ་བསྟོད་པའི་གླུ་ཚིག་སྙན་མོ་ཟིག་དྲངས་ཡིན་ན། དེ་རིང་གི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་བཀྲ་ཤིས་པའི་སྒོ་མོ་འདི་ཐོག་འདི་ཞུགས་ནོ་དེ་ངས་ཁྱོད་ཐོག་མར་རྟེན་འབྲེལ་ཞུ་བ་ཡིན། དེ་འཕྲོ་བ་ཡིན་ན་ཁྱེད་གར་སྟེགས་ལ་ཀ་གི་ཉམས་དང་ཡང་ན་ཁྱེད་རང་གི་གོམ་པ་དང་ཆབ་ཆ་ཚང་མ་ཡིན་ན་གླུ་བ་གཅིག་གཅིག་ཚད་ལྡན་ཟིག་གི་ཆབ་ཆ་འདི་ཧོན་དེ་ལྡན་གི། ལྡན་གི་ར། དེ་རིང་ཁྱེད་རྡུང་ནོ་ལ་ཀ་ནས་ཡིན་ན་ང་འདི་མོ་གི་བསམ་ཚུལ་གཅིག་གཉིས་ཟིག་ཡོད་གི། གཅིག་ཡིན་ན་ཁྱེད་སྐད་དེ་ད་རུང་དེ་མོ་དྭངས་མོ་ཟིག་ཡོང་ཐུབ་གི་མེད་གི། སྐད་དེ་ནང་གཅིག་གཅིག་འགག་ཤལ་འདྲེས་ནས་དེ་མོ་ཟིག་རེད། དེས་ན་ཅིག་སྐད་ཀྱི་དྭངས་ཤ་གི་ལ་ཀ་ནས་ཙི་གེ་ཟིག་མཉམ་པར་འཇོག་རྒྱུ་ན་ཧྲ་གི་འདོད་ཆེ་ཟིག་རེད། དེ་འཕྲོ་ཡིན་ན་ཅིག་དབུགས་ཙི་གེ་ཟིག་ཁོག་ལྷུང་འདོད་ནས་དེ་མོ་ནང་ང་ཟོག་ད་ཁྱེད་དེ་སྐད་སྦུག་གི་སྐྱོན་ཟིག་ཡིན་ནང་གང་ཟིག་ཡིན་ནོ་ར་མི་ཤེས་གི་ར། ཕལ་ཆེར་ཁྱེད་དབུགས་ཁོག་ཧན་སུ་ལྷུང་ནོ་འདི་ཡིན་ན་ཕལ་ཆེར་ཁྱེད་རང་གི་ལེན་ཕྱོགས་ལེན་སྟངས་འདི་དག་འདི་ལ་ཀ་ནས་མཉམ་པར་འཇོག་རྒྱུ་ཡོད་གི། དེ་འཕྲོ་ད་ཡིན་ན་ཁྱེད་ལག་པ་གི་རྡུང་གོ་ནོ་གི་འགྲོས་ར་ཁ་ནང་ནས་ངག་གི་ལེན་གོ་ནོ་གི་གཉིས་ཀའི་འགྲོས་གཅིག་མཐུན་ཡོང་རྒྱུ། གཅིག་མཐུན་ཡོང་རྒྱུ་འདི་ལ་ཀ་ནས་ད་རུང་ཞིག་གི་ཞིབ་ཆ་ལ་ཀ་ནས་ཙི་གེ་ཟིག་མི་འདང་ས་ཡོད་གི། ཁྱེད་འདང་ཟིག་རྒྱོབ། ཞིབ་ཏུ་འདང་ཟིག་རྒྱོབ། དེ་འཕྲོ་ད་ཡིན་ན། ཁྱེད་རྡུང་ནོ་གི་རྡུང་རྩལ་གི་ལ་ཀ་ནས་ད་རུང་དེ་མོ་བྱང་ཆ་སོང་མེད་གི། ལྷག་པར་དུ་ཡིན་ན་ཁུ་གི་དྲག་ཞན་གྲིམ་ལྷོད་ཕན་ཚུན་གི་འབྲེལ་ཆགས་འདུག་འདི་ལ་ཀ་ནས་ད་རུང་ཞིབ་ཆ་དེ་འདྲ་ཡོང་མེད་གི། འདི་ང་རང་གི་བསམ་ཚུལ་ཡིན། རེད། བཀའ་དྲིན་ཆེ། རྒན་ཁོ་ཐན་ལགས། ད་དགེ་རྒན་གསང་བདག་རེད་ནོ་དེ་ཇི་མེད། རེད་རེད། བཀའ་དྲིན་ཆེ། དེ་ན་རྒན་རྣམ་པ་གཉིས་ཀྱིས་འགྲན་ཞུགས་པ་ཨང་རྟགས་དང་པོ་འདི་ལ་རྒྱལ་ཕམ་གྱི་སྟངས་ཐག་གཅོད་རོགས། ད་ཐེངས་ཀྱི་རིམ་པ་གི་དགོངས་དག་ཞུ། རྒྱུ་དུ་རྗེས་ཕྱོགས་ནས་ཡིན་ན་ད་རུང་མུ་མཐུད་དུ་འབད་བརྩོན་བྱེད། བཀའ་དྲིན་ཆེ། རེད། དཔྱད་འདེམས་དགེ་རྒན་རྣམ་པ་དང་འགྲན་ཞུགས་རྡུང་ལེན་པར་བཀའ་དྲིན་ཆེ། གཞུག་ནས་འགྲན་ཞུགས་ཨང་རྟགས་གཉིས་པ་གར་སྟེགས་སུ་ཕེབས་རོགས། གུས་པར་འོས་འདིར་བཞུགས་ཀྱི་དགེ་རྒན་རྣམ་པ་དང་ལྟད་མོ་བ་རྣམ་པ་ཁམས་བཟང་། ང་ཕ་ཡུལ་མགོ་ལོག་འགྲན་ཁུལ་ནས་ཐོན་པའི་འགྲན་ཞུགས་ཨང་རྟགས་གཉིས་པ་འཇིགས་མེད་བློ་གྲོས་ཡིན། ངའི་རྡུང་ལེན་ཁ་བྱང་ལ་ཕ་ཡུལ་མགོ་ལོག་ཟེར། ཐུགས་རྗེ་ཆེ། ཆུ་རྨ་ཆུའི་མགོ་ཁུངས་སུ་དེ་ལུགས་ན་ཡ། ས་མགོ་ལོག་གླིང་གི་སོ་ཡི་ལུགས་རེད། འབྲི་ཐུག་མི་ངར་ཡང་སོ་ཁྲོ་ན་ཡ། གླིང་འབྲུག་མོ་བཞོ་ཡང་སོ་ལུས་ཡོད། འབྲི་ཐུག་མི་ངར་ཡང་སོ་ཁྲོ་ན། གླིང་འབྲུག་མོ་གཞོགས་ཡང་སོ་ལུས་ཡོད། ཞིང་རྒྱ་སོ་ལོ་ལོ། ཞིང་རྒྱ་སོ་ལོ་ལོ། འབྲི་ཐུག་མི་ངར་ཡང་སོ་ཁྲོ་ན་ཡེ། གླིང་འབྲུག་མོ་གཞོགས་ཡང་སོ་ལུས་ཡོད། རྨ་སྔོན་མོ་ནང་ངོ་སུ་དེ་དུ་ན་ཡ། ཡུལ་སྐྱིད་པོ་གླང་དཀར་སོ་དོ་རེ། ད་འདོ་བའི་འཚེར་སྐད་སོ་བ་ན་ཡ། གླང་ཅོ་རིའི་དཔའ་སྐད་སོ་སོ་ནི་ཡོད། རྟ་འདོ་བའི་འཚེར་སྐད་སོ་བ་ན་ཡ། གླང་ཅོ་རིའི་དཔའ་སྐད་སོ་སོ་ནི་ཡོད། ཞིང་རྒྱ་སོ་ལོ་ལོ། ཞིང་རྒྱ་སོ་ལོ་ལོ། རྟ་འདོ་བའི་འཚེར་སྐད་སོ་བ་ན་ཡ། གླང་ཅོ་རིའི་དཔའ་སྐད་སོ་སོ་ནི་ཡོད། རྨ་ལི་མི་ཁུག་སོ་སོ་དེ་དུ་ན་ཡ། གླིང་ལྷ་སྡེ་ཁྲི་མ་སོ་འབུམ་མི་རེ། ལུག་ཚེར་མོ་འབའ་འདྲེ་སོ་ལོང་ན་ཡ། སྐྱིད་མཚོ་བག་ཡངས་ལ་སོ་ཆགས་ཡོད། ལུག་ཚེར་མོ་འབའ་འདྲེ་སོ་ལོང་ན་ཡ། སྐྱིད་མཚོ་བག་ཡངས་ལ་སོ་ཆགས་ཡོད། ཞིང་རྒྱ་སོ་ལོ་ལོ། ཞིང་རྒྱ་སོ་ལོ་ལོ། ལུག་ཚེར་མོ་འབའ་འདྲེ་སོ་ལོང་ན་ཡ། སྐྱིད་མཚོ་བག་ཡངས་ལ་སོ་ཆགས་ཡོད། ལུག་ཚེར་མོ་འབའ་འདྲེ་སོ་ལོང་ན་ཡ། སྐྱིད་མཚོ་བག་ཡངས་ལ་སོ་ཆགས་ཡོད། སྐྱིད་མཚོ་བག་ཡངས་ལ་སོ་ཆགས་ཡོད། ཡ། འཇིགས་མེད་བློ་གྲོས། ཕྱིར་ཡིན་ནོ་ངེས་ངེས་ཅིག་ཡག་གི། གླུ་ལོང་ནི་ཆི་མོ་ཟིག་རེད། ཁྱོད་རང་གིས་བལྟས་ན། རེད་རེད། གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པས་ཁྱོད་དཔྱད་འདེམས་ཡེད་རྒྱུ་རེད། ད་ལེབ་ལེབ་ཡེ་ཅི་ང་བརྒྱབ་ན་ལོག་ལོག་ཡེ་ག་རེད་ན། ཡ་མིན་ནས་ཡིན་ན་ཅང་མེད་ལ། ཡ། རྒན་རྣམ་པ་གཉིས་ཀྱིས་བཤད་རྒྱུ་སྤེལ་རོགས། ཨོ་རེད། གྲོགས་པོ་འཇིགས་མེད་བློ་གྲོས། ཞེ་གི་ཡག་པ་བླངས་ཐལ། དེ་གི་དབྱངས་རྟ་ར་ཁྱོད་རང་གིས་བརྩམས་ནི་ཡིན། ཨོ་དམིགས་བསལ་བརྗོད་ག་ཡང་རེད། གང་ལྟར་ཀྱང་ཞེ་གི་དབྱངས་ར་ཚིག་ར་དེ་ཞེ་གི་ཅིག་འཕྲོད་དོ་ནི་ཞེ་གི་གླུ་ཡག་པ་ཟིག་རེད། དེ་གི་ཅིག་བླངས་ནོ་ར་ཞེ་གི་ཧྲ་གི། དེ་གི་ད་ང་རང་གི་བསམ་ཚུལ་ཡིན་གྱི་ན་ཞུ་མན་ཐོ་ལིན་དེ་རྡུང་ནི་ད་སོ། སྔ་ན་རྒན་བདུད་བྷེ་གིས་མན་ཐོ་ལིན་དེ་རྡུང་གོ་དུས་ད་སོ། འདི་རྡུང་རྒྱུ་རྡུང་སྟངས་དག་ཞེ་གི་གཞན་དང་མི་འདྲ་བའི་ཨེ་ཆེ། འོ་ལ་རང་གི་རྡུང་སྟངས་དག་ད་འདི་མོ་ཟིག་ཡང་ད་ལེ་ཡིན་བསམ་གྱི་ཟེར་ཉན་ནས་ཡོང་དུས་ཟིག་གི་ཞེ་གི་སྙན་ཆ་ཡོད་ནི་དེ་མོ་ཟིག་ཡིན་མོ། ད་སྐུ་གཟུགས་རྡུང་ནོ་གི་ལ་ཁ་ནས་ང་རང་གི་བསམ་ཚུལ་ཡིན་ཅིག་དེ་མོ་སྙན་མོ་ཟིག་མ་རེད་བསམ་གྱི་ཟེར། ཡིན་ན་ཡང་ཞེ་གི་ཅིག་བླངས་ནོ་ར་ཧ་ནི་ཞེ་གི་ཡག་པ་ཡོང་ཐལ། དེས་ན་ང་རང་གི་བསམ་ཚུལ་ཡིན་གྱི་ན་ད་འོང་ཇི་ལྟར་ཅིག་བལྟས་བཏང་ད་ཐང་ཆོ་ཡར་ར་སོང་ནོ་ར་མར་ར་སོང་ནོ་གཅིག་ག་ར་མི་ཤེས་རྒྱུ། དེ་ནས་མར་ར་ཚང་མ་ཅིག་ཉན་དང་དེ་མ་ཡིན་ན་ཐོག་མར་ཁྱེད་ཆོ་ཨང་དང་པོ་གཉིས་པ་ཅན་པོ་འདིར་ཀ་ཡང་དྲི་མ་ཟེར་གི་ནོ་ཀ། དེ་གི་ཡང་རྗེས་མར་ཀ་ཚང་མ་ཉན་དང་ད་དགེ་རྒན་སང་དང་གཉིས་ཀྱིས་ཚང་མ་ཅིག་བལྟས་དང་ད་དེ་ནས་ཁྱོད་ཆི་ཟིག་ཡིན་ན་ཐག་གི་ཆོད་རྒྱུ་ལ་ཆོག་ག་ཡ། ཡ། རྒན་སང་དང་། འཇིགས་མེད་བློ་གྲོས། ཁྱེད་སྤྱིར་མགོ་རྔ་མ་ཆ་ཚང་ཟིག་བླངས་ཐལ། བླངས་ཐལ་ར། ཁྱོད་ཙིག་གེ་ཟིག་འཛེམ་འདུག་གི། ད་རུང་དེ་བྱང་ཆ་སོང་མེད་ནོ་ཟིག་ན་ར་ཁྱོད་ཅིག་གདོང་ཡི་ཆུ་ར་མ་ཆུག་ཐལ། མགོ་ནས་རྔ་མ་ཨིན་ཚན་ཟིག་བླངས་ཐལ་ར། ད་ཁྱོད་ཞེ་གི་མགོ་ནས་རྔ་མ་ཞེ་གི་ཤིན་ཏུ་འཛེམ་དགོ་ནོ་གི། དེ་དག་དེ་ཞེ་གི་ཕྱི་ཚུལ་ནས་ཞེ་གི་མངོན་ཐུབ་གི། དེ་དང་ན། ད་རུང་ཙིག་གེ་ཟིག་གཅིག་ནས་བྱང་ཆ་འཇོག་དགོ་གི། གཉིས་གི་ལ་ཀ་ནས་ཞེ་གི་ཁྱོད་རང་གི་སེམས་དེ་རོལ་མོ་ར་གཉིས་ཀ་བ་གི་ཤིན་ཏུ་འདྲེས་ལས། ཁྱོད་ཞེ་གི་རྣམ་པ་ལ་ཀ་ནས་ཁྱོད་འཚབ་དགོ་ནོ་ར་འཛེམ་དགོ་ནོ་དེ་དག་དེ་ཞེ་གི་རྣམ་པ་ལ་ཀ་ནས་མ་མངོན་ན་ཧྲ་རྒྱུ་རེད། ད་དེ་དང་ན་ཁྱོད་བར་སྐབས་ཀྱི་ ང་གཉིས་ཀྱིས་ད་རུང་བསམ་འཆར་འདི་ནས་མི་བཤད། ཁྱོད་རེད་ད་རུང་ཙིག་ཟིག་སྒུག་པ། རེད། བཀའ་དྲིན་ཆེ། རེད། གྲོགས་རྣམ་པ། དེ་ན་མཚམས་འདི་ནས་འགྲན་ཞུགས་ཨང་རྟགས་གསུམ་པ་གར་སྟེགས་སུ་ཕེབས་རོགས། ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ང་ནི་འགྲན་ཞུགས་ཨང་རྟགས་གསུམ་པ་ཕ་ཡུལ་ཡུལ་ཤུལ་ནས་ཡོང་བའི་རྡུང་ལེན་པ་རྟ་མགྲིན་ཚེ་འཕེལ་ཡིན། ང་རང་ལེན་བྱེད་ཀྱི་རྡུང་ལེན་ཁ་བྱང་ལ་འཛོམས་པོ་གཞས་ལ་བསྐུལ་ཡོད་ཟེར། ཐུགས་རྗེ་ཆེ། བཀྲ་ཤིས་རྟགས་བརྒྱད་རི་མོ་སྒང་ཡ་བ། བོད་ལ་འཛོམས་ཡོད། རྟགས་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། རྟགས་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། སོ་ཡ་ལ་སོ་ཡེ། འཛོམས་པ་ཡི་མོ་ལ་ཡེ། རྟགས་ཡ་བརྒྱད་རི་མོ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། འཛོམས་པོ་གཞས་ལ་བསྐུལ་ཡོད། མཐུན་པ་སྤུན་བཞི་ཤ་ཡང་ཡེ། ཁ་ཡ་བ་སྐྱིད་ལ་འཛོམས་ཡོད། ཞི་བདེ་གཡང་ལ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། ཞི་བདེ་གཡང་ལ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། སོ་ཡ་ལ་སོ་ཡེ། འཛོམས་པ་ཡི་མོ་ལ་ཡེ། ཞི་ཡ་བདེ་གཡང་ལ་འཛོམས་པའི་འཛོམས་པོ་གཞས་ལ་བསྐུལ་ཡོད། འཛོམས་པོ་གཞས་ལ་བསྐུལ་ཡོད། ཚེ་རིང་རྣམ་དྲུག་རི་མོ། ཚེ་གཡང་བོད་ལ་འཁོར་ཡོད། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞས་ལ་བསྐུལ་ཡོད། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞས་ལ་བསྐུལ་ཡོད། སོ་ཡ་ལ་སོ་ཡེ། འཛོམས་པ་ཡི་མོ་ལ་ཡེ། ཚེ་ཡི་དར་ཐག་རིང་བའི་འཛོམས་པོ་གཞས་ལ་བསྐུལ་ཡོད། འཛོམས་པོ་གཞས་ལ་བསྐུལ་ཡོད། འཛོམས་པོ་གཞས་ལ་བསྐུལ་ཡོད། རེད། དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་གསུམ་པ་འདི་ལ་དཔྱད་བརྗོད་རེ་གནང་ན། འགྲན་ཞུགས་ཨང་རྟགས་གསུམ་པ་རྟ་མགྲིན་ཚེ་འཕེལ། ཁྱེད་གཅིག་ཡིན་གྱི་ན་ཁྱེད་རང་གི་གོམ་པ་ར་འདི་ཚང་མ་ལ་ག་ནས་རང་གི་ས་གནས་ཀྱི་ཁྱད་ཆོས་ཡོད་གི། ཡུས་ཧྲུའུ་ས་ཆ་གི་གོམ་པ་ར་འདི་ལ་ག་ནས་ཞིག་གི་ཁྱད་ཆོས་ཡོད་གི། གཉིས་གི་ལ་ག་ནས་ཁྱེད་རྡུང་རྩལ་ལ་བླངས་ནོ་ཚང་མ་ཡིན་གྱི་ན་ཞིག་གི་གླུ་བ་ཅིག་ཅིག་རྙིང་བ་ཞིག་གི་བྱང་ཆུ་ཙིག་ཟིག་ཤིང་རྡུང་ནོ་བ་གི་ལོག་འདི་གར་སྟེགས་ལ་ག་ནས་མཚོན་ཐུབ་གི། དེ་འཕྲོ་བ་ཁྱེད་ངོ་གི་འཛུམ་ལ་སོགས་པ། དེ་འཕྲོ་བ་ཁྱེད་གར་གི་ལ་ཀ་གི་ཆི་ཟིག་གོ་ནི་རེད། ད་ཁྱེད་རང་གི་གླུ་ཚིག་གི་ ནང་དོན་དང་བསྟུན་ནས་ཆེས་ཕྱི་གི་རྣམ་པ་གི་སྟེང་ཐད་ངོ་གི་རྣམ་འགྱུར་འདི་ཚང་མ་བཞིན་ན་ཙི་གེ་ཚད་ལྡན་རེད། དེ་བཏང་ན་ངས་ཁྱོད་དགའ་བསུ་ཞུ། རེད། བཀའ་དྲིན་ཆེ། དགེ་རྒན་ཁོ་བསྟན་ལགས་ཀྱིས་ཞབས་ཞུ་རེ་གནང་ན། རེད་རེད། ད་ཁྱོད་རྟ་མགྲིན་ཚེ་འཕེལ་ཕ་ཡུལ་ཡུལ་ཤུལ་ར་རེད། རེད་རེད། ད་སྤྱིར་གི་རྡུང་ལེན་འདི་ཐོག་དང་པོ་དར་དུས་ད་གཟོད་ཅིག་ཨམ་སྐད་གི་བླངས་བཏང་ནི་རེད། རྗེས་ནས་དེ་ཁམས་སྐད་དྲན་འདི་གི་བླངས་ན་ཞིག་ཅིག་དཀའ་མོ་ཡིན་རྒྱུ་བསམ་གྱི་ཡོད། ཡིན་ན་ཡང་ཁྱོད་མཚོན་ན་ཞིག་ཅི་ཟེར་དགོས་ནི་རེད། ཨམ་སྐད་ཡིན་ནི་ཡང་ཕལ་ཆེར་ཁམས་སྐད་ཡང་ནང་ན་ཡོད་ནི་ཟེར་དགོས་ནི་རེད། གང་ནས་ཉན་ན་ར་གོ་ནི་གི་དེ་མོ་གི་ཅིག་ཡིན་རྒྱུ་རེད་བསམ། ཞིག་ལེན་སྟངས་ཡག་པ་རེད་བསམ་གི་ཡོད། དེ་སྟབས་ཀྱིས་ཞིག་རྟེན་འབྲེལ་ཞུ། ཞིག་ཡག་པ་བླངས་ཐལ། རེད། བཀའ་དྲིན་ཆེ། གཞན་རྣམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་གསུམ་པ་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། རེད། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་གསུམ་པ་རྟེན་འབྲེལ་ཞུ། རེད། དེ་ན་མཚམས་འདི་ནས་ཡ་ཆེའི་འགྲན་ཞུགས་ཨང་རྟགས་བཞི་བ་འདི་དག་འདི་གར་སྟེགས་སུ་བསུ་རྒྱུ་ཡིན། རྣམ་པ་ལྷན་རྒྱས་ཁམས་བཟང་། ང་འགྲན་ཞུགས་ཨང་རྟགས་བཞི་བ་ཕ་ཡུལ་མགོ་ལོག་ནས་ཐོན་པའི་དཀྲོལ་ལེན་པ་བཀྲ་ཤིས་རབ་བརྟན་ཡིན། ངའི་དཀྲོལ་ལེན་གྱི་ཁ་བྱང་ང་གར་ལ་འགྲོ་ཟེར། བཀའ་དྲིན་ཆེ། བཀའ་དྲིན་ཆེ། ཡང་མཚམས་འདི་ནས་དཔྱད་འདེམས་དགེ་རྒན་རྣམ་གཉིས་ཀྱིས་ འགྲན་ཞུགས་ཨང་རྟགས་བཞི་བ་བཀྲ་ཤིས་རབ་བརྟན་དེ་བཤད་རྒྱུ་ཟིག་སྤེལ་གྱི་ན། ཨོ་རེད། བཀྲ་ཤིས་རབ་བརྟན། ཡག་པ་བླངས་ཐལ། ཁ་རྩང་དེ་ན་དེ་རིང་ཁ་རྩང་སྦྱོང་བ་ཡེད་གོ་དེ་ན་དེ་རིང་ཁྱོད་ཞིག་དེ་མོ་འཚབ་གི་མེད་འདྲ་ཟིག་ཞིག་ཡག་པ་བླངས་ཐལ། དེ་ད་ངས་ཁ་རྩང་སྦྱོང་བ་ཡེད་གོ་དེ་ར་བཤད་ནོ་དེ་ན་གླུ་འདི་བ་གི་སྤྱིར་གི་གར་ལ་འགྲོ་ཟིག་གོ་ནས་དེ་མོ་གླུ་ཟིག་ཅིག་ཅི་ཟིག་གོ་ནམ་མགྱོགས་པ། དེ་གི་ཅིག་སྐྱིད་པོ་དེ་མོ་ཡིན་ན་འགྲིག་གི་ར། ཡིན་ན་ཡང་དབྱངས་རྟ་འདི་ལ་ཁ་ནས་ང་ཆོ་ཁ་རྩང་བཤད་ནོ། དབྱངས་རྟ་འདི་ཙིག་ཟིག་སྐྱོ་བོ་ཟིག་རེད། ན་ད་ལ་ཆ་བོ་ཀ་ར། དེ་བ་རི་བ་ནི་ཞིག་ང་ཆོ་ཁ་རྩང་བཤད་ནོ་འདི་ནང་ཞིག་ཅིག་ཞིག་འགྲོ་མ་ཐུབ་ན་ཁྱོ་གི་གླུ་འདི་ནང་དེ་ར་ཟིག་ཞིག་འགྲོ་ཐུབ་གི་མེད་གི་བསམ་ཅིག་ཚོར་བ་གི་ང་རང་ག་མཚོན་ན་ཟིག་ར། དེ་མ་གཏོགས་ཞིག་གླུ་འདི་ཙིག་ཟིག་སྐྱོ་བོ་ཟིག་ད་ང་ཆོ་ཁ་རྩང་བཤད་ནོ་ཙིག་དལ་མོ་ཡེ། དེ་གི་དེ་མོ་སྐད་སྒྲ་དེ་ཡང་འདར་གི་མི་འཇུག་ག་ལྷོད་མོ་ཡེ་ལེན་རྒྱུ་དེ། དེ་འགྲོ་ཐག་ཞིག་གལ་ཆེ་ནི་བསམ་གི། ང་རང་ག་མཚོན་ན་སྔ་ན་ངས་བླངས་བཏང་ནོ་གི། དང་བོ་གླུ་འདི་ད་འདི་བལྟས་ན་དང་བོ་འདི་ཡང་གི་མཛེས་སྡུག་ཟིག་ཡོད་བསམ་གི། དེ་གི་ཡང་ཙིག་ཟིག་ཡིན་འགྲོ་ཙིག་མ་ཚིམ་ད་དགོངས་དག་ཡ། རྒན་གསང་བདག་ལགས། ཨོ་ཡ། བཀྲ་ཤིས་རབ་བརྟན། གོང་གི་རྒན་ཁོ་བསྟན་གི་བསམ་ཚུལ་ལ་ཕལ་ཆེར་གཅིག་རེད། རེད་ད་ལ་ངས་ཁྱོད་རེ་བ་ཟིག་གཅིག་གཉིས་ཟིག་ཞུ་འདོད། སྤྱིར་ཁྱོད་ཁ་རྩང་བལྟས་ན་ཞེ་གི་ཙི་ག་ཟིག་འཚབ་གི་ར་མེད་གི། ཙི་ག་ཟིག་བྱང་ཆ་ཡོད་གི། ཁ་རྩང་བལྟས་ན། གཙོ་བོ་ཁྱོད་རང་གི་སྐད་དེ་རང་གི་སྐད་ལ་རང་གི་རྒྱན་ཙི་ག་ཟིག་བཏང་ནོ་དང་ཞན་གི། རང་གི་སྐད་དེ་དག་དེ་ཇི་མ་ཇི་བཞིན་དུ་གོ་བ་ཕུ་ནོ་དེ་གཅིག་པོ་ཆོག་ནི་མ་རེད། དེ་ལ་ཀ་རང་གི་རྒྱན་གཏོང་དགོས་ནི་རེད། སྐད་དེ་ཇེ་ཡག་བཏང་ངས་སྐད་དེ་ལ་ཀ་རྒྱན་གཏོང་རྒྱུ་ཡོད་ནི་རེད། དེ་ལ་ཀ་ནས་ཆེ་ཞིག་གི་ཉམས་པར་ཟིག་བཞག་ན། དེ་འཕྲོ་ཆེ་མཇུག་བསྡུ་སྒོར་ཐ་ཚོ་ར་བར་དེ་ཚིག་མཚམས་རེ་རེ་ནས་ཆེ་མཇུག་བསྡུ་ནོ་དེ་ཡིན་གྱི་ན་དེ་མོ་ཞིག་འོས་འཚམ་ཡོང་ཐུབ་གི་མེད་གི། ཆེ་སེམས་ཞིབ་ཆ་ཡོད་ཐོན་ཡོད་མེད་གི། དེ་འཕྲོ་ད་ཆེ་སྐད་ཙིག་ཙིག་འདར་དགོས་གི། སྐད་འདར་དགོས་ནོ་འདི་དེ་དེ་མོ་ཡག་པ་ཡིན་ནི་མ་རེད། དེ་ནི་ཅང་གི་ཆེ་དབུགས་ར་འདི་ཚང་མ་གི་དབང་བསྒྱུར་ནོ་ཚད་ལྡན་མིན་ནོ་རྟགས་རེད། དེ་ནི་ཅང་གི་དེ་ལ་ཀ་ནས་ད་རུང་རང་གི་ཅིག་ཉམས་པར་ཡེ་བཞག་ལོ་ཆུང་ཆུང་རེད། མུ་མཐུད་དུ་འབད་བརྩོན་བྱས་ན་ཞེ་གི་རེ་བ་ཆེ་གི། བཀའ་དྲིན་ཆེ། རེད། གོ་ཐལ་བཀྲ་ཤིས་རབ་བརྟན། རེད། རེད། དེ་ན་ད་བཀྲ་ཤིས་རབ་བརྟན་མཚོན་གྱི་ན་ད་ཐེངས་གི་ཐོག་མའི་འགྲན་བསྡུར་འདི་ནས་ཡིན་གྱི་ན་འགྲན་ཕམ་ཕྱོགས་འདང་ཟིག་རེད་དྲ། ད་གོང་ནས་ཡིན་གྱི་ན་དཔྱད་འདེམས་དགེ་རྒན་རྣམ་གཉིས་ཀྱིས་ད་ཁོ་ཤ་ཚ་ཚ་ཡི་ད་དེ་དཔྱད་བརྗོད་སྤེལ་གོ་གི། དེ་ན་འགྲན་ཞུགས་པ་རིགས་ར་ཡང་ཕམ་སོང་ན་སེམས་གཏིང་ནས་མ་ཕམ་པ་དེ་དང་ད་དཔྱད་བརྗོད་དགེ་རྒན་རྣམས་ཀྱིས་སྤེལ་ནོ་གི་དཔྱད་བརྗོད་དེ་ཡིན་གྱི་ན་ད་རང་གི་སེམས་མ་དམ་པོར་བཟུང་བའི་དེ་དང་ད་དམ་བུ་མ་ངག་བཞིན་དུ་ཅིག་བརྩིས་དེ་དང་ཚེར་མ་རི་བོ་བཞིན་དུ་ཅིག་ཉུལ་རེ་དེ་དང་ཐེངས་རྗེས་མ་གི་ཡང་འགྲན་བསྡུར་འདི་ད་ཇེ་རྒྱས་ཇེ་ལེགས་སུ་གཏོང་རྒྱུ་དེ་གྲ་སྒྲིག་བྱེད་རྒྱུ་ད་ཧ་ཅང་གལ་ཆེ་གི། བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་བསྐྱེད། ལྡེམ་མྱུར་སོར་མོའི་རྩལ་བརྒྱ་བཏོན་ཏེ་སྒྲ་སྙན་འབྲུག་མགོའི་རྒྱུད་སྐུད་དཀྲོལ། རྒྱུད་སྐུད་སོར་མོས་དཀྲོལ་བའི་རྩལ་ཆེན་དེ་ཁྱོད་ཡིན། སེམས་དོན་ངག་ལ་གྱེར་བའི་སྐད་ཆེན་དེ་ཁྱོད་ཡིན། སོར་བཅུ་སྒྲ་ལ་བྱང་ན་རྒྱུད་སྐུད་འདི་ནས་དཀྲོལ། སྐད་ངག་དབྱངས་ལ་མཁས་ན་སྙན་གླུ་འདི་ནས་ལེན། འདི་ནི་མཚོ་སྔོན་ཞིང་ཆེན་མི་རིགས་མཐུན་སྒྲིལ་གསར་འཛུགས་བྱ་བའི་འགོ་ཁྲིད་ཚན་ཆུང་གཞུང་སྒྲུབ་ཁང་དང་མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བཅས་ཀྱིས་མཉམ་འབྲེལ་སྒོས་བསྒྲུབས་པའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ཡུལ་དངོས་ཡིན། གྲོགས་པོ་རྣམ་པ། ཐེངས་འདིའི་འགྲན་བསྡུར་གྱི་མགོ་མཇུག་བར་གསུམ་ཆ་ཚང་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་དྲ་ཚིགས་དང་། གངས་ལྗོངས་མེ་ལོང་APP། མཚོ་སྔོན་བོད་སྐད་རླུང་འཕྲིན་ཆོས་དབྱིངས། ཉིན་རེའི་གངས་ལྗོངས་ཆོས་དབྱིངས། ཉིན་རེའི་གངས་ལྗོངས་མགྱོགས་འཕྲིན་བཅས་ལས་དུས་མཉམ་དུ་ཐད་གཏོང་བྱ་བཞིན་ཡོད་པས། རྣམ་པ་ཚོས་དུས་ལྟར་སྤྱན་གཟིགས་གནང་བར་དགའ་བསུ་ཞུ། ད་ལྟ་འགྲན་བསྡུར་མུ་མཐུད་དུ་སྤེལ་བར་བྱ། གཞུག་ནས་འགྲན་ཞུགས་ཨང་རྟགས་ལྔ་བ་གར་སྟེགས་སུ་ཕེབས་རོགས། འདིར་བཞུགས་ཀྱི་དགེ་རྒན་རྣམ་པ་དང་གཟིགས་མོ་བ་ལྷན་རྒྱས་ཚང་མ་ཉིན་གུང་བདེ་ལེགས། ང་ནི་ཕ་ཡུལ་མགོ་ལོག་ནས་ཐོན་པའི་གཞས་པ་ཕུན་ཚོགས་ཡིན། ངའི་རྡུང་ལེན་གྱི་ལེན་བྱའི་ཁ་བྱང་ལ་འབྲོག་མོ་ཟེར་ར། ཚང་མ་དུ་དང་ལྡན་པའི་བཀྲ་ཤིས་སྨོན་འདུན་ཞུ། ནོར་ལུག་རི་ལ་འདེད་པའི་འབྲོག་ཕྲུག་ངས། ན་བུན་སྟུག་པོའི་ཁྲོད་ནས་མི་ཚེ་ཟད། བྱམས་ལྡན་ཕ་མའི་རེ་འདུན་མ་འདོར་ན། མེས་པོའི་རྐང་འདྲེན་བྱིས་པའི་ཡང་ཟིག་རེད། མེས་པོའི་རྐང་འདྲེན་བྱིས་པའི་ཡང་ཟིག་རེད། ཅི་འདམ་ཀུ་ས་ལས་པའི་བུ་མོ་ཁྱོད། ལྷས་ར་གྲུ་བཞིའི་ནང་ནས་གི་མི་ཚེ་ཟད། དྲིན་ཆེན་མ་ལོ་རེ་འདུན་མ་འདོར་ན། བཅོས་མའི་བརྩེ་དུང་འཁྲབ་པའི་ཡང་ཟིག་རེད། བཅོས་མའི་བརྩེ་དུང་འཁྲབ་པའི་ཡང་ཟིག་རེད། མཐོ་སྒང་རི་ས་ལ་ཉལ་བའི་བུ་ཆུང་ངས། ཁ་ཆར་བུ་ཡུག་ཁྲོད་ནས་གི་མི་ཚེ་ཟད། གདོང་དམར་བོད་པའི་རང་གཤིས་མ་དོར་ན། ཁ་ཆེའི་རྐང་རྗེས་ནུབ་པའི་ཡང་ཟིག་རེད། ཁ་ཆེའི་རྐང་རྗེས་ནུབ་པའི་ཡང་ཟིག་རེད། མཛེས་པའི་གར་སྟེགས་སྟེང་གི་གླུ་བ་ངས། ནམ་ཡང་ལེ་ལོའི་ངང་ནས་གི་མི་ཚེ་ཟད། ཕ་སྐད་གཙང་མའི་གདངས་དབྱངས་མ་བརྗེད་ན། གཞན་སྐད་འདྲེས་མའི་ངག་གི་ཡང་ཟིག་རེད། གཞན་སྐད་འདྲེས་མའི་ངག་གི་ཡང་ཟིག་རེད། རེད། དེ་ན་གཤམ་འདི་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་ལྔ་བ་འདི་ལ་རྒྱལ་ཕམ་གྱི་སྟངས་རྟགས་བཅོལ་རོགས། ཡ། གླུ་བ་ཕུན་ཚོགས། ཁྱེད་ཕྱི་གི་རྣམ་པ་རང་གི་གོམ་པ་ལ་འདི་ཚང་མ་ཞེ་གི་ཁྱབ་ཆེ་ཡོད་གི། ཞེ་གི་གར་སྟེགས་ལ་ཁ་གི་ཉམས་ལ་སོགས་པ་ཞེ་གི་རྒྱན་དང་ནོ་ཞེ་གི་ཧྲ་གི། ད་ཁྱེད་བླངས་ནོ་ལ་ཀ་ནས་ང་འདི་མོ་བསམ་འཆར་ཟིག་གཅིག་གཉིས་ཟིག་ཡོད་གི། གཅིག་ཁྱེད་ལན་འགོར་ཐ་ཚོ། ཚིག་གི་ཚིག་རྐང་རེ་རེ་གི་མཇུག་མཐའ་གི་ཚིག་གི་སྦྱོར་ཚན་དེ་ཐོག་ལ་ཀ་ནས་ཚིག་ཟིག་ཅིག་ཞིབ་ཆ་ཡོང་མེད་གི། ལྷག་པར་དུ་ཁྱེད་ཀྱི་འགྲོས་སྟངས་གི་ལ་ཀ་ནས་དྲག་ཞན་རེ་ཅན་གོ་དེ་ཅན་གོ་དེ་ཧ་ཅང་སྙན་མོ་ཡིན་ནི་མ་རེད། དེ་ནོ་ཅན་གི་དེ་གི་མཇུག་བསྡུ་རྒྱུ་ར་མགོ་བརྩམ་རྒྱུ་འདི་ཐོག་འདི་གླུ་བ་ཟིག་ཡིན་གྱི་ན་ཞེ་གི་འདི་ཐོག་དེ་ཞིབ་ཆ་ཐོན་དགོས་ནི་རེད། གཙོ་བོ་ཟིག་རེད། མགོ་བརྩམ་རྒྱུ། མཇུག་བསྡུ་རྒྱུ་འདི་ལ་ཀ་ནས་ད་ཁྱེད་སྦྱང་རྩལ་འདི་ཐོག་འདི་མཚོན་ཐུབ་ནི་རེད། དེ་ཐོག་དེ་གཅིག་རེད། དེ་འཕྲོ་ཁྱེད་རྡུང་རྩལ་གི་ལ་ཀ་ནས་ར་མཚམས་མཚམས་ནས་ཅིག་འཛུགས་ཡས་ཅིག་ལྡེམ་འགྱུར་འདྲ་མོ་ཅིག་མ་ཐོན་ན་སྒྲ་མ་དག་ས་དེ་མོ་ར་ཡོད་གི། དེ་ལ་ཀ་ནས་ཞིབ་ཆ་ལ་ཀ་ནས་ ཞེ་གི་ཉན་པར་འཇོག་ར། ད་ལོ་ཆུང་ཆུང་རེད། ཞེ་གི་རྨང་གཞི་ཧྲ་གི། མུ་མཐུད་དུ་འབད་བརྩོན་བྱེད་ར་ཞེ་གི་རེ་བ་ཡོད་གི། རེད། བཀའ་དྲིན་ཆེ། རྒན་ཁོ་བསྟན་ལགས་ཀྱིས་ཞབས་ཞུ་རེ་གནང་ན། རེད་རེད། དེ་རིང་འཆམ་པ་བྱུང་དོན་ནི་མ་རེད། ཡོད་གི། སྐད་ཅིག་ཟིག་དཀར་གཙང་བྱུང་བ་ཡོད་གོ། དེ་བལྟས་ན་ཅིག་དེ་མོ་ཟིག་ད་མེད་གི་བསམ་གྱི་དེ་རིང་ནང་ནང་ད་གཞན་པ་ཡ་ཅི་མེད། དགེ་རྒན་གསང་བདག་བཤད་གོ་ནི་དེ་ཡིན། རེད། བཀའ་དྲིན་ཆེ། དགེ་རྒན་རྣམ་པས་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། རེད། གྲོགས་པོ་རྣམ་པ། གཞུག་ནས་ང་ཚོས་འགྲན་ཞུགས་ཨང་རྟགས་དྲུག་པ་གར་སྟེགས་སུ་བསུ་རྒྱུ་ཡིན། ཚང་མ་བཀྲ་ཤིས་བདེ་ལེགས། ང་མགོ་ལོག་འགྲན་ཁུལ་ནས་ཡོང་བའི་འགྲན་ཞུགས་པ་རིག་འཛིན་རྡོ་རྗེ་ཡིན། ངའི་རྡུང་ལེན་ཁ་བྱང་སེམས་དང་ལུས་ཀྱི་བར་ཐག་ཟེར། བཀའ་དྲིན་ཆེ། སྤྲིན་ལ་དཀར་བའི་གཞི་དེ་སྐྱ་སེར་རླུང་གིས་ཁུར་སོང་ཡེ། ཨ་ཅོ་བྱམས་པའི་སེམས་པ་ཐང་དཀར་རྒོད་ལ་གཏད་ཡོད་ཡེ། ཨ་ཅོ་བྱམས་པའི་སེམས་པ་ཐང་དཀར་རྒོད་ལ་གཏད་ཡོད་ཡེ། ཆུ་ལ་ཡི་དཀར་བའི་འཕྲིན་དེ་གོར་མོ་རྡོ་ཡི་ནན་སོང་ཡེ། བུ་མོ་སྒྲོལ་མའི་སེམས་པ་གསེར་མིག་ཉ་ལ་གཏད་ཡོད་ཡེ། བུ་མོ་སྒྲོལ་མའི་སེམས་པ་གསེར་མིག་ཉ་ལ་གཏད་ཡོད་ཡེ། ཨ་ཅོ་གྲངས་བཞིན་བཟང་ངོ་ཡེ། ར་དང་བཟང་ངོ་མཚོན་ཡོད་ཡེ། བུ་མོ་རེ་སྒུག་དྲོན་མོ་ཞིང་ཚིག་གྲུ་བཞི་བསྐོར་ཡོད་ཡེ། བུ་མོ་རེ་སྒུག་དྲོན་མོ་ཞིང་ཚིག་གྲུ་བཞི་བསྐོར་ཡོད་ཡེ། ལས་འཕྲོ་ཨེ་ཡིན་བསམ་ཡེ། མིག་ཆུ་ལན་གསུམ་བྱས་སོང་ཡེ། ལུས་སྐུལ་ཁྲ་བོར་བཏོན་ནས་མཆི་མ་ས་ལ་ལན་སོང་ཡེ། ལུས་སྐུལ་ཁྲ་བོར་བཏོན་ནས་མཆི་མ་ས་ལ་ལན་སོང་ཡེ། རེད། དཔྱད་འདེམས་པས་འགྲན་ཞུགས་ཨང་རྟགས་དྲུག་པ་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ཨོ། རྡུང་ལེན་པ་རིག་འཛིན་རྡོ་རྗེ་ཞིག་ཡག་པ་བླངས་ཐལ། ད་རྡུང་ལེན་འདི་ཡིན་གྱི་ན་རྒན་འདི་པའི་ལག་གི་ངང་གི་རྡུང་ལེན་ཟེར་ར། དེ་གི་ང་རང་གི་བསམ་ཚུལ་ཡིན་ན་ད་སྤྱིར་ན། ད་བར་གི་ང་ཚོའི་རྡུང་ལེན་ན་བསམ་བློ་གཉིས་གཏོང་དགོས། ཁར་ཟིག་སྔོན་གི་རྡུང་ལེན་རིག་པ་འཛིན་སྐྱོང་ཡེད་རྒྱུ། དེ་ནས་གསར་གཏོད་ཡེད་ད་ལས་ཆུང་ཆུང་རིག་པ་རྡུང་ལེན་ན་དགའ་གི་འཇུག་རྒྱུ། རྡུང་ལེན་ན་ལམ་གསར་བ་ཟིག་བསྐྲུན་རྒྱུ་འདི་འུ་ཆོ་རྡུང་ལེན་པ་ཚང་མ་གི་འགན་ཁུར་རེད་བསམ་གི། དེ་སྟབས་ཀྱིས་གླུ་རྙིང་བ་བླངས་ན་ བྱས་ན་ཉེན་ཁ་ཆེ་ནི་རེད། ཞིག་ལྷག་པར་དུ་ང་ན་རྒན་འདི་བས་གི་བླངས་ནི་རེད། དེ་སྟབས་ཀྱི་ལ་ཁ་ནས་ཁྱོད་དེ་ལ་ཁ་ན་ཙིག་གེ་ཟིག་མ་འགྲིག་ན་ར་ཞིག་ཁྱོད་བླངས་ནོ་ཅིག་མི་ར་གི་བསམ་ཚུལ་ཟིག་ནི་རེད། རང་གི་གསར་གཏོད་ཡིན་ནི་ཟིག་ཡིན་ན། ཞན་ཆ་ད་དེ་ཡག་ལོ་རྒྱག་རིག་ཐུབ་ནི་མ་རེད་ཟེར་ར། ཡིན་ན་ར་དེ་རིང་གི་ཁྱོད་ལེན་གོ་དུས་གི་རྣམ་འགྱུར་དྲ་ཆི་ཟིག་གི་ཕྱོགས་ནས་ན་ཞིག་ང་ཞིག་བག་ཆགས་ཟབ་མོ་བཞག་ད་རང་གི་ཕལ་ཆེར་རྡུང་ལེན་ན་རྡུང་ལེན་རྙིང་བ་ཡ་གཏོང་ནོ་དབང་གིས་ན་ཡ་ཐང་། གང་ལྟར་ཀྱང་ཅིག་ཞིག་ཡང་རྡུང་ལེན་འདི་སྔ་ན་ཡོད་ནོ་ལ་ཁ་ད་འོང་དེ་ཅིག་ཚེ་སྲོག་གསར་བ་ཟིག་བྱིན་ཐལ་ཟེར་ན་ཆོག་གི། ཞིག་ཡག་པ་བླངས་ཐལ། དེ་གི་ང་རང་གི་སེམས་ནས་ཁྱོད་རྟེན་འབྲེལ་ཞུ་གི་ཡོད། ཐུགས་རྗེ་ཆེ། ཡ་རྒན་གསང་བདག་ལགས། ཨོ་ཡ། གླུ་བ་རིག་འཛིན་རྡོ་རྗེ། ཁྱོད་སྤྱིར་ཕྱི་གི་རྣམ་པ་རང་གི་ངག་སྐད་ངག་ར་དེ་འཕྲོ་ཆེ་རྡུང་རྩལ་ཕྱོགས་གང་ཐད་ནས་ཡིན་གྱི་ན། རྡུང་ལེན་པ་ཅིག་རྒན་པ་ཞིག་གི་ཅིག་དེ་མོ་ཟིག་གི་ཡོད་གི་ན། ཆ་རྐྱེན་འདི་དག་འདི་ཅིག་འཛོམས་འདུག་གི་འདུག་ཅེས་དེ་མོ་ཟིག་རེད། རེད་ད་ལ་ང་ཁྱོད་རེ་བ་ཟིག་ཡོད་ནོ་ཡིན་གྱི་ན་ཆེ། སྐད་ངག་གི་སྲོལ་རྒྱུན་གི་ལ་ཀ་ནས་ད་རུང་ཅིག་ནང་ཅིག་བྱེད་ཐུབ་གི། ངག་འབྲི་རྒྱུ་ལ་ཀ་ནས་ཚོ་སྐད་དེ་འཕྲོ་ད་ངག་འདི་གཉིས་ཀ་ཆ་སྙོམས་མེད་ན་ད་ཞིག་གི་སྙན་ནི་རེད། དེ་འཕྲོ་ད་ཆེ་ངག་འདི་དག་འདི་ལ་ཀ་ནས་ད་རུང་སྲོལ་རྒྱུན་རེ་གཏོང་ཐུབ་རྒྱུ་ན་ཞིག་གི་ཧྲ་གི། དེ་མོ་འདོད་ཅེས་ཟེར། དེ་ན་དེ་ང་རང་གི་རེ་བ་ཡིན། དེ་དང་ན། ཡ་ཁྱོད་རྟེན་འབྲེལ་ཞུ། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་དྲུག་པ་འདི་ཡིན་གྱི་ན་ད་ཐེངས་ཀྱི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་འདི་གི་བསྐྱར་འགྲན་ལ་ཚུད་ནོ་གི་གདན་ཐོབ་དཔང་ཡིག་ཐོན་ད། ཚང་མས་དགའ་བསུ་ཟིག་གནང་ན། ཡ་གྲོགས་པོ། ཅོ་རག་འཚེར་ས་ནས་རྒྱུག་བུད་བཏང་ཟིག་སྟོང་རྒྱ་འཚོགས་ས་ནས་བླངས་ཡས་བརྒྱལ་སོང་ཟིག་སྐབས་ཐོག་འདི་གི་སེམས་ཁམས་ཆི་མོ་རེད། ཁ་བརྡ་ཟིག་བྱས་ན། ད་སེམས་ཁམས་ད་འདི་ནས་དགེ་རྒན་རྣམ་པ་དང་བརྙན་འཕྲིན་ཁང་གི་ལས་བཟོ་བ་ཚང་མ་ལ་བཀའ་དྲིན་ཆེ། དེ་ནས་རང་གི་དྲིན་ཆེན་ཕ་མ་གཉིས་ཀ་དང་ད་ཅིག་རང་གི་གྲོགས་པོ་གྲོགས་མོ་ཚང་མ་གི་རྒྱབ་སྐྱོར་ཡིན་ནོ་ཚང་མ་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། རེད་རེད། དེ་ན་གོང་ནས་དཔྱད་འདེམས་པ་རྒན་གསང་བདག་ལགས་ཀྱིས་ཁྱོད་རེ་བ་འདོན་གོ་ནོ་དེ་ཡིན་གྱི་ན་སེམས་མ་དམ་པོ་བཟུང་བ་དོ་དང་། ད་མ་ར་སོང་བ་བསྐྱར་འགྲན་ན་ཞུགས་རྒྱུ་འདི་གྲ་སྒྲིག་ཟིག་ཡག་པ་ཟིག་ཞུགས་གོ། ཡ་རྟེན་འབྲེལ་ཞུ། རེད། གྲོགས་རྣམ་པ། གཞུག་ནས་འགྲན་ཞུགས་ཨང་རྟགས་བདུན་པ་གར་སྟེགས་སུ་ཕེབས་རོགས། ལྷན་རྒྱས་ཁམས་བཟང་། ང་མགོ་ལོག་གི་འགྲན་ཞུགས་ཨང་རྟགས་བདུན་པ་སྐར་དབང་ཡིན། ངའི་འགྲན་ཞུགས་རྡུང་ལེན་གྱི་ཁ་བྱང་ལ་རེ་བའི་འབོད་པ་ཟེར། ཐུགས་རྗེ་ཆེ། ཨ་ཡ་པི་ཅི་ཁྲི་ཡ་ལ་ལོང་། ཡར་ལ་ལོང་ར་མེ་ཏོག་འཐུ། དབྱངས་གསལ་སོ་བཞི་མེ་ཏོག་འདྲ། མེ་ཏོག་སོ་བཞི་ཁྱོད་ལ་སྟེར། ཨ་ཕའི་གཅེས་ཕྲུག་ཨ་ཕའི་ཕ་ལོ། ཨ་ཕའི་གཅེས་ཕྲུག་ཨ་ཕའི་ཕ་ལོ། ཨ་ཡ་ཡ་མི་གཅེས་ཕྲུག་ཡར་ལ་ལོང་། ཡར་ལ་ལོང་ར་ ཡ་རི་བོ་ཀོང་ཤིའི་འོ་མ་འདྲ། འོ་མའི་རོ་བཅུད་ཁྱོད་ཀྱིས་ལོངས། ཨ་མའི་གཅེས་ཕྲུག་ཨ་མའི་མ་ལོ། ཨ་མའི་གཅེས་ཕྲུག་ཨ་མའི་མ་ལོ། ཕ་ནི་མང་ཧྲང་ཡར་ལ་ལོང་། ཡར་ལ་ལོང་ར་མ་འཇའ། ཧ་མི་སེམས་པ་གངས་རི་འདྲ། གངས་རིའི་རང་མདངས་སེམས་ལ་བཟུང་། ཧ་མའི་གཅེས་ཕྲུག་གངས་རིའི་གཅེས་ཕྲུག་ཧ་མའི་གཅེས་ཕྲུག་གངས་རིའི་གཅེས་ཕྲུག་གངས་རིའི་གཅེས་ཕྲུག། རེད། གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་བདུན་པ་འདི་ལ་རྒྱལ་ཕམ་གྱི་སྟངས་རྟགས་གཅོད་རོགས། ཨོ་ཡ། འགྲན་ཞུགས་ཨང་རྟགས་བདུན་པ་སྐར་དབང་། ཁྱེད་སྤྱིར་གི་གར་སྟེགས་ལ་ཀ་གི་ཁྱབ་ཆེ་ར་འདི་ཐོག་འདི་ཤེས་གི་ཅིག་ཅིག་ཚད་ལྡན་རེད། ལྷག་པར་དུ་ཁྱེད་དབྱངས་རྟ་འདི་ཐོག་འདི་ཡིན་ན་ཡང་ཅིག་ཅིག་ཆི་ཟིག་གོ་ནི་རེད། གསར་རྩོམ་གི་འདི་མོ་ཁྱབ་ཆེ་ལྡན་གི། ལྡན་གི་ར་ཁྱེད་གླེང་ནོ་ལ་ཀ་ནས་དེ་མོ་ཞིག་གི་ཡིད་དབང་གི་ཐུབ་གོ་མེད་གི། གཙོ་བོ་ཁྱེད་སྐད་གི་སྙན་ཆ་ར་སྒྲ་སྙན་འདི་དག་འདི་གི་ལ་ཀ་ནས་འདྲེས་ནོ། ལྷག་པར་དུ་ར་ཐུག་ས་ས་སོང་ན་འདི་ལ་ཀ་ནས་དེ་མོ་སྙན་ཆ་ཟིག་ཡོང་ཐུབ་མེད་གི། རྗེས་ཕྱོགས་ནས་འདི་ལ་ཀ་ནས་ཅིག་ད་རུང་ཞིབ་ཏུ་བསམ་བློ་རེ་གཏོང་ད། དེ་ང་རང་གི་རེ་བ་ཡིན། རེད། རྒན་ཁོ་བསྟན་ལགས་ཀྱིས་བཤད་རྒྱུ་རེད་གནང་ན། ཨོ་ཡིན། ད་ཚང་མ་རྒན་སང་བདག་བཤད་གོང་དེ་ནི་ཞིག་ཡིན། སྒྲ་གཏོང་ནོ་གི་རྣམ་པ་ར་བླངས་ནོ་ར་ད་ཞིག་ཡ་མཚན་ཧྲ་གི། ད་ཡིན་ན་ར་ད་ང་ཚོ་ངས་ནམ་ཡིན་ན་ད་བསམ་གི་ཡོད། ད་རྡུང་ལེན་ཡིན་ད་མིན་ད་ངག་གི་ལེན་དགོས་ཡ། སྐད་རྐྱང་རྐྱང་གི་བླངས་ན་དེ་མོ་ཟིག་མ་རེད། དེ་གི་འགུག་གི་རྡུང་ལེན་གི་འགུག་ཚང་མ་སྔོན་ན་སྔོན་གི་རྒན་དཔལ་མགོན་རྒན་བདུད་བྷེ་འདིར་གི་རྡུང་གི་ད་སོ་སྒྲ་གི་སྐད་ལ་རམ་འདེགས་གོ་མོ། ད་རུང་འུ་ཅོ་ཙིག་ཙིག་སྐད་དེ་སྒྲ་གི་རོགས་འཇོག་གི། སྒྲ་རྡུང་ད་ནི་སྒྲ་གི་སྡེབ་འཇོག་གི་སྐད་གི་རོགས་དེ་སྐུན་ད་སྤྱིར་གི་དེ་ཅིག་གི་མི་ཉན་གི། ཆོས་ཤིག་གི་སྐད་ཡག་གི་སྐད་གི་ད་སོ་སོང་སྒྲ་དེ་ནམ་ཡིན་ན་ར་སྐད་ལ་རྒྱབ་སྐྱོར་ཡིན་ནོ་མ་གཏོགས། སྐད་གི་སོང་སྒྲ་དེ་དང་ད་སོ་ཅིག་དེ་མོ་སྙན་མོ་ཟིག་མ་བྱུང་ད་བསམ་གྱི་ཟིག་རེད། ཡིན་ནའང་ད་ངའི་རེ་བ་ཡིན་ན། དང་བོ་རྒྱལ་ཕམ་གི་ཐག་མི་ཆོད་ལ་ཐག་རྒྱག་རྒྱུ་ན། རེད་རེད། བཀའ་དྲིན་ཆེ། སྤྱིར་གི་ད་ཐེངས་འགྲན་ཞུགས་གི་མྱི་ར་ཞིག་མང་གི་སྐོར་གི་ཧ་ནི་དེ་དང་ན། འོ་ལ་སྐྱེ་ཡ་དེ་བྱ་ལས་ཡོང་དུས་ད་སོ་ཡང་འགྲན་མཁན་ད་ཐེངས་གི་འགྲན་མཁན་དེ་ན་མྱི་མང་ང་ཟིག་གི་ཡང་ད་གི་དེ་ཡོད་ཀྱི་མ་རེད། དེ་སྟབས་གི་ཆེ་དང་ཐག་ག་ཙིག་ཟིག་བཞག་གི་དེ་ཟིག་པ། རེད་རེད། བཀའ་དྲིན་ཆེ། ན་གཞུག་ནས་འགྲན་ཞུགས་ཨང་རྟགས་བརྒྱད་པ་གར་སྟེགས་སུ་ཕེབས་རོགས། ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་མགོ་ལོག་འགྲན་ཁུལ་ནས་ཐོན་པའི་འགྲན་ཞུགས་ཨང་རྟགས་བརྒྱད་པ། རྡུང་ལེན་པ་ཕྱག་རྡོར་ཡིན། ངའི་འགྲན་ཞུགས་རྡུང་ལེན་གྱི་མྱིང་ང་འཕང་འཁེལ་བ་ཟེར། ཙན་དན་དམར་རོ་འཕང་ཤིང་ལ་སོ་ཡ་ཡི་ཡ་འགྲོ་ཨ་རོ་སི་ཡ། རིན་ཆེན་གཡུ་ཡི་སོ་ཡ་ཡི་འཕང་ལོ་དག་ཡོད་སོ་ཡ་ཡི་འགྲོ་ཨ་རོ་སི་ཡ། སྐྱེ་ཡག་བུ་མོ་ལ་ཡི་སི་བ་ཀར་ཁ་ཆེན་ཇོ་ལོ་ལོ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། སྐྱེ་ཡག་བུ་མོ་ལ་ཡི་སི་བ་ཀར་ཁ་ཆེན་ཇོ་ལོ་ལོ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། ལག་ཡི་ནང་ནས་བ་ཟིག་གཉིས་ཡ། སོ་ཡ་ཡི་ཡ་འགྲོ་ཨ་རོ་སི་ཡ། དེ་འཛི་བ་ནི་སོ་ཡ་ཡི་འཕང་ཤིང་གི་ཡོད་སོ་ཡ་ཡི་འགྲོ་ཨ་རོ་སི་ཡ། འཕང་ལོ་འཁོར་ལོ་འཁོར་འཁོར་ཡིན། གསེར་སྐུད་དངུལ་སྐུད་ན་ར་ར་ཡ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། འཕང་ལོ་འཁོར་ལོ་འཁོར་འཁོར་ཡིན། གསེར་སྐུད་དངུལ་སྐུད་ན་ར་ར་སོ་ཡ་ཡི་འགྲོ་ཨ་རོ་སི་ཡ། གསེར་སྐུད་གསེར་ལས་འབའ་ཞིག་ལ་ཡ། སོ་ཡ་ཡི་ཡ་འགྲོ་ཨ་རོ་སི་ཡ། དངུལ་སྐུད་དངུལ་ལས་སོ་ཡ་ཡི་འགྲོ་ཞིང་གི་ཡོད་སོ་ཡ་ཡི་འགྲོ་ཨ་རོ་སི་ཡ། རེ་ལྡེ་ནི་གོང་ཐང་ཁེལ་ཡིན། སྦྲ་ཆེན་སྦྲ་ཆུང་དྲོད་ལམ་ལམ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། རེ་ལྡེ་ནི་གོང་ཐང་ཁེལ་ཡིན། སྦྲ་ཆེན་སྦྲ་ཆུང་དྲོད་ལམ་ལམ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། དེ་འཛི་བ་ནི་འཕང་ཟིག་སྐོར་ཡ་ཡ། སོ་ཡ་ཡི་ཡ་འགྲོ་ཨ་རོ་སི་ཡ། འཕང་ལོ་འཁོར་ལོ་སོ་ཡ་ཡི་འཁོར་འཁོར་ཡིན་ཡ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། སྣ་བུ་གོས་ཀྱི་རྒྱན་ཆ་ཡིན། སོན་པའི་བུ་ག་ཁྲ་ལམ་ལམ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། སྣ་བུ་གོས་ཀྱི་རྒྱན་ཆ་ཡིན། སོན་པའི་བུ་ག་ཁྲ་ལམ་ལམ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། སྣ་བུ་གོས་ཀྱི་རྒྱན་ཆ་ཡིན། སོན་པའི་བུ་ག་ཁྲ་ལམ་ལམ་སོ་ཡ་ཡི་འགྲོ་ཨ་རོ་སི་ཡ། རེད། འགྲན་ཞུགས་ཨང་རྟགས་བརྒྱད་པ་ཕྱག་རྡོར། མྱིང་གི་ཕྱག་ན་རྡོ་རྗེ་རེད། དོན་གི་ལག་ན་པི་ཝང་རེད། དེ་རིང་ཁྲོམ་པ་གླུ་བ་རེད། འཛོམས་གསུམ་འཛོམས་གི་ཁྱད་ཆོས་ལོག་ད་ཆོ་ག་ར། གི་རེད། ཡ། དཔྱད་འདེམས་པ་རྣམ་པ་གི་འགྲན་ཞུགས་ཨང་རྟགས་བརྒྱད་པ་འདི་བཤད་རྒྱུ་ཟིག་སྤེལ་རོགས། རྡུང་ལེན་པ་ཕྱག་རྡོར་དེ་གི་ཁ་རྩང་གི་སྦྱོང་བ། ཁྱེད་སྦྱོང་བ་ཀུན་དེ་བལྟས་ན་དེ་རིང་ཅིག་ཞན་གི་བསམ་ཅིག་ལོག་འདུག་གི་གོ། དེ་གི་ཁྱོད་ལེན་གོ་དེ་ཡར་འཇོག་གོ་དེ་ད་སོ་སྐད་ཡར་འཇོག་གོ་དེ་སྒྲ་ར་གཉིས་ཀ་མཐོ་མི་ཐུབ་གི། སྐད་ཅིག་ཟིག་མཚམས་མཚམས་ཅིག་མཐོ་དོན་ན་འདྲ། ཡང་མཚམས་མཚམས་ལྷག་པར་དུ་གླུ་གི་སྔ་མ་ད་སོ་གླུ་གི་གོང་ནས་དགེ་རྒན་གསང་བདག་གིས་བཤད་གོ་ལྟར་གིས་ཀ་ནོ་འགོ་འཛུགས་རྒྱུ་ར་སྔ་མ་རྒྱུ་ར་མོ། སྔ་མ་དེ་ཡིན་ད་མིན་ད་དབྱངས་གི་ལ་ཁ་འདུག་གོ། ད་མིན་ད་སོ་ཁྱེད་ཀྱི་ངི་ན་ལོང་ནས་ཡག་པོ་ཚང་མ་བ་གི་མེད་ནས་གཏོང་གི་མོ། དེ་གིས་སྔ་མ་ནི་མ་ར་སྔ་མ་ཧ་གོ་དེ་ན་མེད་ན་སྒྲ་གི་ཐོག་ན་མེད་གི། སྐད་ཅིག་ཟིག་མཚམས་མཚམས་མ་དོ་ག་ན་ར་ཡར་འཇོག་དེ་ཡང་ཅིག་མཐོ་དོ་ག་ན་དུ་མོ་ཟིག་ཚོར་ར་དེ་གི་དགོངས་དག་རེད། རྒན་གསང་བདག་ལགས། ཨོ་ཡ། གླུ་བ་ཕྱག་རྡོར། ཁྱེད་གླུ་དབྱངས་འདི་དམངས་ཁྲོད་གི་རེད། འདི་ངས་ཤེས་གསལ་ལྟར་ན་འདི་དམངས་ཁྲོད་གི་མ་རེད་པས། འདི་དབྱངས་འདི་ཨ་ཆོ་དགེ་རྒན་རྒྱ་བྷེ་གིས་བརྩམས་འདི་གི་དབྱངས་ཟིག་རེད། འདི་མཚོ་ལྷོ་སྐོར་བྲོ་ནང་གི་དབྱངས་ཟིག་རེད། ད་འདི་ནས་སྐབས་འདི་དང་བསྟུན་ནས་ང་རེ་བ་ཟིག་བཤད་རྒྱུ་ཡོད་ནོ། ཆུ་བོད་ཁམས་གི་རྡུང་ལེན་པ་ཡིན་ན་ཆོག་གི། གླུ་བ་མང་ཤོས་ཟིག་གི་ཡིན་ན། འདི་རྩོམ་པ་པོ་གི་མཁས་དབང་། ཡང་ན་ཡིན་ན་འདི་ཁིར་གི་འདི་རྩོམ་མཁན་འདི་དག་འདི་སུ་ཡིན་ནའང་འདི་དག་འདི་ལ་ཀ་ནས་ཡིན་ན་རྒྱུན་དུ་ད་དྲ་ལམ་ཡིན་ན་ཆོག་གི། སྤྱི་ཚོགས་ཐོག་ཡིན་ན་ཆོག་གི། རྒྱུན་དུ་ཡིན་ན་དོན་དག་མང་བ་བྱུང་གོ་གི། ད་ཁ་ཁིར་ཡིན་ན་ད་ཁ་རེ་ཡིན་ན་ཞིག་གི་ཚབས་ཆེ་གི། ཡང་འདི་གཞན་པ་གི་བརྩམས་ན་ཡང་རྩོམ་མཁན་གི་མྱིང་གཞན་པ་བརྗེས་བཏང་ནི་འདྲ་མ། ཡང་ན་དེ་དབྱངས་གི་ནང་ཚིག་གཞན་པ་སྦྱར་བཏང་ནི་འདྲ་མ། ད་འདི་ཅང་གོ་འདི་ཞིག་གི་ཧ་ཅང་མང་གི། ད་འདི་ཨ་ཆོ་བོད་ཁམས་གི་གླུ་བ་གླུ་མ་ལྷག་པར་དུ་གསར་སྐྱེས་གི་གླུ་བ་གླུ་མ་ཚང་མ་གི་ཞིག་གི་རྗེས་ཕྱོགས་ནས་འདི་ཞིག་གི་མཉམ་པར་འཇོག་རྒྱུ་ཟིག་རེད། འདི་གཅིག་ནས་ཡིན་ན་གཅིག་ཡིན་ན་འདི་ཨ་ཆོ་ཆི་ཟིག་གོ་ནི་རེད། ཨ་ཆོ་དམངས་ཁྲོད་ནས་ཡིན་ན་ད་གསར་རྩོམ་གི་འདི་དག་འདི་བརྩམས་ཆོས་འདི་དག་འདི་མང་བ་བྱུང་རྒྱུ། འདི་དག་འདི་ཚང་མ་རེ་དགོས་ཡོད་ནི་རེད། འདི་དག་འདི་གཅིག་ཧ་ཅང་ཧྲ་ནི་ཟིག་རེད། ཧྲ་ནི་ཟིག་རེད་ད་ལ་ཡང་ད་འདི་དག་འདི་ཡིན་ན་གཙོ་བོ་རྩོམ་པ་པོ་གི་རྩོམ་མཁན་གི་འདི་ཁེ་དབང་ར་འདི་དག་འདི་ཡིན་ན་ད་བར་ཡིན་ན་རྩ་ཁྲིམས་ར་ཤིན་ཏུ་མང་ནི་རེད། དེ་ནི་ཆོག་གི་འདི་དང་འདི་དག་ལ་ཀ་ནས་ཡིན་ན་ཁྲིམས་ལུགས་ཀྱི་འགྱོ་ཕྱོགས་འདི་ཚང་མ་ཤེས་ན་ཧྲ་ནི་རེད། དེ་ཐོག་དེ་ཨ་ཆོ་བོད་ཁམས་ནས་འདི་དག་འདི་ལ་ཀ་ནས་ད་རུང་ཙིག་ཟིག་ཞན་ཆ་མང་གི། དེ་དང་ན་རྗེས་ཕྱོགས་ནས་ཡིན་ན་ཨ་ཆོ་རེ་བ་ཟིག་ཡོད་ནོ། ད་འདི་མོ་གི་བརྩམས་ཆོས་ཡིན་ན་ད་མང་ང་ཡིན་ན་ད་ཨ་ཆོ་ལྟ་མཁན་པ་གི་སྙན་ལམ་དུ་འབུལ་རྒྱུ་འདི་ཡིན་ན་ད་ཚང་མ་གི་རེ་བ་རེད། རེ་བ་རེད་ད་ལ་ད་འདི་དག་འདི་ཨ་ཆོ་རང་གི་དམངས་ཁྲོད་གི་གླུ་བ་གླུ་མ་ཡིན་ན་རང་གི་ཆི་ཟིག་གོ་ནི་ར་རང་གི་འཇོན་ཐང་འདི་དག་འདི་བསྟན་ནས་བསྡད་བཏང་ངས་འདི་མོ་གི་བརྩམས་ཆོས་བཟང་པོ་མང་པོ་ཡིན་ན་ཚང་མ་གི་སྙན་ལམ་དུ་འབུལ་རྒྱུ་འདི་དག་འདི་ད་ཧ་ཅང་གལ་ཆེན་རེད། དེ་འཕྲོ་ཡིན་ན་ད་བར་སྤྱི་ཚོགས་གསར་བ་རེད། དེ་དང་ན་ཡིན་ན་ཨ་ཆོ་སྲོལ་རྒྱུན་གི་རིག་གནས་འདི་དག་འདི་རྒྱུན་འཛིན་གི་ཁྲོད་ནས་ཡིན་ན་ཡང་གསར་རྩོམ་གི་ཡིན་ན་ད་འདི་མོ་གི་རྩོམ་ཆོས་ཧ་ཅང་སྙན་པ་དམངས་ཁྲོད་དུ་འདི་ཡིན་ན་ཚང་མ་གི་དགའ་བསུ་ཐོབ་ནས་འདི་མོ་ཡིན་ན་ད་གར་སྟེགས་ཐོག་འབུལ་ཐུབ་ན་ཡིན་ན་ད་འདི་དག་འདི་ཡིན་ན་ད་ཞིག་ཧ་ཅང་དགའ་འོས་པའི་དོན་རྐྱེན་ཟིག་རེད་འདོད་གི། རེད། ཐུགས་རྗེ་ཆེ། ཡ་གྲོགས་པོ་ཁྱེད་གོ་བརྡ་བྱེད་རྒྱུ་གནང་ནོ། ཡ། རེད་གྲོགས་རྣམ་པ། རེད་གྲོགས་རྣམ་པ། ད་ལྟ་སྐབས་ཡིན་གྱི་ན་ཁྱོད་ན་གཞོན་གྱི་གླུ་བ་གླུ་མ་གང་མང་མང་ཟིག་གི་ནང་ན་གསར་རྩོམ་གྱི་ཕྱོགས་འདི་འབད་པ་བྱེད་གོ་ནོ་སྒང་རེད། རེད་དྲ་ར་གོང་ནས་ཡིན་གྱི་ན་རྒན་གསང་བདག་ལགས་ཀྱིས་བཤད་པ་བཞིན་དུ་ད་གསར་རྩོམ་གྱི་གོ་རིམ་ཁྲོད་འདི་ནས་ཡིན་གྱི་ན་མི་གཞན་གྱི་ཚིག་དང་དབྱངས་ཀྱི་ཁེ་དབང་འདི་ཡིན་གྱི་ན་སྲུང་སྐྱོབ་བྱེད་རྒྱུ་འདི་ཡང་གླུ་བ་གླུ་མ་གི་ད་ཕྲག་ཏུ་བབས་ནོ་གི་འགན་ཁུར་ཟིག་ཟེར་ན་མི་ཆོག་རྒྱུ་མེད་གི། བཀའ་དྲིན་ཆེ། བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་བསྐྱེད། ལྡེམ་མྱུར་སོར་མོའི་རྩལ་བརྒྱ་བཏོན་ཏེ་སྒྲ་སྙན་འབྲུག་མགོའི་རྒྱུད་སྐུད་དཀྲོལ། རྒྱུད་སྐུད་སོར་མོས་དཀྲོལ་བའི་རྩལ་ཆེན་དེ་ཁྱོད་ཡིན། སེམས་དོན་ངག་ལ་གྱེར་བའི་སྐལ་ཆེན་དེ་ཁྱོད་ཡིན། སོར་བཅུ་སྒྲ་ལ་བྱང་ན་རྒྱུད་སྐུད་འདི་ནས་དཀྲོལ། སྐད་ངག་དབྱངས་ལ་མཁས་ན་སྙན་གླུ་འདི་ནས་ལོངས། གྲོགས་པོ་རྣམ་པ། འདི་ནི་མཚོ་སྔོན་ཞིང་ཆེན་མི་རིགས་མཐུན་སྒྲིལ་གསར་འཛུགས་བྱ་བའི་འགོ་ཁྲིད་ཚན་ཆུང་གཞུང་སྒྲུབ་ཁང་དང་མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བཅས་ཀྱིས་མཉམ་འབྲེལ་སྒོས་བསྒྲུབས་པའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ཡུལ་དངོས་ཡིན། ཐེངས་འདིའི་འགྲན་བསྡུར་གྱི་མགོ་མཇུག་བར་གསུམ་ཚང་མ་མཚོ་སྔོན་བོད་སྐད་དྲ་ལམ་རྒྱང་སྒྲོག་བརྙན་འཕྲིན་དྲ་ཚིགས་དང་གངས་ལྗོངས་མེ་ལོང་APP། མཚོ་སྔོན་བོད་སྐད་རླུང་འཕྲིན་ཆིག་དབྱངས་དང་ཉིན་རེའི་གངས་ལྗོངས་ཆིག་དབྱངས། ཉིན་རེའི་གངས་ལྗོངས་མགྱོགས་འཕྲིན་བཅས་ལས་དུས་མཉམ་དུ་ཐད་གཏོང་བྱེད་བཞིན་ཡོད་པས། གྲོགས་པོ་ཚང་མས་དུས་ལྟར་སྤྱན་གཟིགས་གནང་བར་དགའ་བསུ་ཞུ། ད་ལྟ་འགྲན་བསྡུར་མུ་མཐུད་དུ་སྤེལ་བར་བྱ། གཞུག་ནས་འགྲན་ཞུགས་ཨང་རྟགས་དགུ་བ་གར་སྟེགས་སུ་ཕེབས་རོགས། ཚང་མ་བཀྲ་ཤིས་བདེ་ལེགས། ང་ནི་མགོ་ལོག་ནས་ཡོང་བའི་འགྲན་ཞུགས་ཨང་རྟགས་དགུ་བ་སྨོན་ལམ་རྒྱ་མཚོ་ཡིན། ངའི་ལེན་རྒྱུའི་རྡུང་ལེན་གྱི་མྱིང་ང་ངའི་རྒྱབ་རི་ཟེར། ནམ་མཁའ་དང་འདྲ་བའི་མཐོངས་ཡངས་ལོ་རྒྱ་ཆེ་ལ་སོགས་ཡོད། ནམ་མཁའ་འདྲ་བའི་ཨ་ཕ་ལགས། ཐུགས་ཀྱི་ཉི་ཟླས་ང་རང་བསྐྱངས། སྐུ་ཚེ་བརྟན་པར་ཤོག་ནམ་མཁའ་འདྲ་བའི་ཨ་ཕ་ལགས། ས་ཆེན་དང་འདྲ་བའི་མཐའ་ཡས་བྱམས་བརྩེ་ཆེ་ལ་སོགས་ཡོད། ས་ཆེན་འདྲ་བའི་ཨ་མ་ལགས། བྱམས་བརྩེའི་མཐུ་ཡིས་ང་རང་བསྐྱངས། སྐུ་ཚེ་བརྟན་པར་ཤོག་ས་ཆེན་འདྲ་བའི་ཨ་མ་ལགས། གངས་རི་དང་འདྲ་བའི་ཡིད་ཆེས་བརྟན་པོ་ཆེ་ལ་སོགས་ཡོད། གངས་རི་འདྲ་བའི་སྤུན་ཟླ་ལགས། མཛའ་བརྩེའི་འདང་གིས་ང་རང་བསྐྱངས། སྐུ་ཚེ་བརྟན་པར་ཤོག་གངས་རི་འདྲ་བའི་སྤུན་ཟླ་ལགས། གངས་རི་འདྲ་བའི་སྤུན་ཟླ་ལགས། རེད། གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་དགུ་བ་འདི་ལ་རྒྱལ་ཕམ་གྱི་རྟིང་རྟགས་གཅོད་རོགས། རེད་རེད། རྡུང་ལེན་པ་སྨོན་ལམ་རྒྱ་མཚོ། དེ་གི་ད་གོང་ནས་འདི་འགྲན་ཞུགས་ཁྱོད་སྔོན་མ་བོ་དེ་རྒན་སང་བདག་གི་བཤད་གོ་འདི་ཕལ་ཆེར་གོ་རྒྱུ་རེད། ཅེས་ཚིག་ར་ཡང་ག་ན་དོན་འདྲ་འདི་ར་སྔོན་གི་ཁུར་གི་ཚིག་མ་ར། འདི་ཚིག་སྔོན་ན་མགོན་པོ་དོན་གྲུབ་གི་ན་རེད། དེ་ནང་བཞག་ན་དེ་རེད་ཡ། སྤྱིར་གི་དེ་ད་འདྲ་འདི་སྤྱི་བོའི་འགྲན་བསྡུར་འདི་རྡུང་ལེན་འགྲན་བསྡུར་འདི་སྐབས་མང་བོ་ཟིག་གི་རིང་སྐོང་མང་བ་ཟིག་གི་རྒན་དཔལ་མགོན་ལ་སོགས་མང་བ་ཟིག་གི་བཤད་གོ་ཐལ་མོ། ཚིག་ར་ཡང་འདི་ཁ་ཁ་ཡིན་ན་མི་ཧྲ་གི། གལ་ཏེ་ཡིན་ན་ར་ཁྱེད་ཚིག་གི་ནང་ཁྱེད་ཁུར་གི་དབྱངས་ནང་འདང་ནི་ཟིག་གི་དགོས་ག་འདི་ཁྱེད་ནས་ཚིག་གི་འདང་གི་མེད་གི་ནང་རེ་མེད་ག་ནམ་མཁའ་འདྲ་བའི་ཨ་ཕ་ལགས་ཅན་པོ་འདིའི་སྐབས་ན་ཁྱེད་ཁུར་གི་ནང་གི་སྔོན་གི་ཚིག་དེ་དུ་མི་ཚིགས་བཅད་ཟིག་མ་རེད་མོ། ཚིགས་བཅད་རྐྱང་རྐྱང་ཟིག་མིན་ད་ནང་ན། གཡུ་མདོག་གི་སྣང་བ། ནམ་མཁའ་ཆེན་པོ་མཛེས་བྱེད་སྤྲས་ཟེར། དེ་སྤྱིར་གི་ཚིགས་བཅད་མ་རེད་མོ། འདིའི་ཚིགས་བཅད་ཡིན་ནའང་ཙམ་པོ་བཞག་བཏང་ན་ལྷག་ཏུ་ལྷག་ཏུ་མི་སྙན་གི། དེ་ཡང་ཁྱེད་ཀྱི་སྤྱིར་ན་ར། དབྱངས་འདི་ལེན་ན་འདིའི་སྔོན་གི་ཚིག་ཡིན་ན། འགྲིག་ག་དེ་ནས་ཁ་ཁ་མ་ཡིན་ན་སྔོན་ན་ནི་མང་བ་ར་བཤད་གོ་ད། ང་རང་གི་བསམ་ཚུལ་ཡིན་ན་དེ་ཡིན། དགོངས་དག་ཨང་། རེད། བཀའ་དྲིན་ཆེ། རྒན་གསང་བདག་ལགས་ཀྱིས་ཞབས་ཞུ་རེ་གནང་ན། སྤྱིར་གར་སྟེགས་ལ་ཁ་གི་ཁྱད་ཆོས་ར་ཚང་མ་ཙི་གེ་ཚད་ལྡན་རེད། རེད་ད་ལ། གླུ་སེམས་གི་སྣང་བ་སྤྲོ་སེམས་ཙི་གེ་ཟིག་མི་འདང་གི། དེ་འཕྲོ་དབུགས་ཁོག་ཙི་གེ་ཁོག་ལྷུང་འདུག་གི། རེད། བཀའ་དྲིན་ཆེ། གཞུག་ནས་འགྲན་ཞུགས་ཨང་རྟགས་10་པ་འདི་དག་འདི་གར་སྟེགས་སུ་ཕེབས་རོགས། རྣམ་པ་ལྷན་རྒྱས་ཁམས་བཟང་། ང་མགོ་ལོག་འགྲན་ཁུལ་ནས་ཡོང་བའི་འགྲན་ཞུགས་ཨང་རྟགས་10་པ་འཛིན་པ་བཀྲ་ཤིས་ཡིན། ངའི་སྤྲོ་ལེན་གྱི་ཁ་བྱང་ང་། ང་ནི་རྨ་ཆེན་གངས་རིའི་འདབས་ནས་ཡོང་ཞེས་པ་དེ་ཡིན། ཐུགས་རྗེ་ཆེ། ངའི་བུ་ཆུང་ང་རང་དམར་ཆེན་ལྷུན་པོའི་འདབས་སུ་བཟོ་རྒྱུ། ང་ཡི་རྐང་རྗེས་རྩྭ་ཐང་དང་དུ་བར་ཡུལ་རྨ་ཆུའི་འགྲམ་དུ་འཚར་ལོངས་བཟོ་ཞིང་། རྟ་ཕོ་ཚེ་དགྲ་འབྲི་མོའི་ངུ་སྐྲག་ཡང་དཀར་ལུག་གི་འབའ་ཐུར་གྱིས། བུ་ཆུང་ང་ཡི་བཞིན་གྱི་འཛུམ་དྲོད་ཡིད་ཀྱི་རྟེན་ཧྲམ་ལས་བཟོ་ཤིང་རེད། གཏིང་ཟབ་རྒྱ་མཚོ་ཀློང་དུ་སྙེག་མི་མ་ལོར་དགའ་མོ་གོ་འདྲ་ཡི། སྦྲ་ནག་གྲུ་བཞི་མ་དུ་ལུས་པའི་བུ་ཆུང་ང་རང་ཉིད་ལས་བླངས། བདག་གི་སྐྱེས་ལ་མར་རྒྱུད་བོང་ར་སོང་ཆུ་རྒྱ་ཆེ་ཕུ་ནུ། ཕུ་ནུའི་རེ་བཅོལ་སྙིང་ལ་རམ་ཆང་གངས་རི་དགའ་སྤྲོ་གྱི་ཞག་བཟང་ཚལ། ང་ནི་ལྷུན་སྡུག་གངས་ཀྱི་རྒྱལ་མོ་ཨ་མྱེས་རྨ་ཆེན་འདབས་ནས་བཟོ་ཡོང་། སྐྱེ་བོ་ཁ་བའི་ཡུལ་ལྗོངས་འདི་རུ་རེ་བའི་ཉིན་བཞིན་ས་རུ་འགྲོ། དྲིན་ཆེན་ཕ་མའི་ཞལ་འཛུམ་ལས་བཞག་རུ་མཆི་མ་བཏང་ནས་ང་རང་སྐྱིད། ཡན་ལག་བརྒྱད་ལྡན་མ་ལུང་རིང་མོ་དག་གི་བདག་སྐྱོང་ལ་བཟོ་ཞིང་། ང་ནི་མི་ལྡོག་ནས་ང་རིག་པའི་ཡུལ་ལུང་དགའ་ཚལ་མཇལ་དུ་འགྲོ། ཡོན་ཏན་རྒྱ་མཚོ་ཕ་རོལ་བགྲོད་པའི་རིག་པའི་དེད་དཔོན་འཚོལ་དུ་འགྲོ། ལྟེ་ཁྲག་ལྷུང་བའི་ཕ་ཡུལ་ལ་ནི་ཕ་མའི་སྲི་ཞུ་སྒྲུབ་པ་དང་། བརྩེ་ཆེན་ཨ་མའི་ནི་རིན་འཇལ་ཞིང་ལང་ཚོའི་རིན་ཐང་འཚོལ་དུ་བཟོ་འགྲོ། ང་རང་ཡུལ་ལུང་གྲོང་དང་གྲོང་ཁྱེར་རྒྱ་མཚོ་ཆེན་མོ་ཁ་ལས་ཅང་། དུས་བཞི་ཁ་བའི་གོས་དཀར་བཀླུབས་པའི་རྨ་ཆེན་གངས་རི་སྙིང་དུ་འགྱིང་། བྱམས་ལྡན་ཨ་མའི་འཛུམ་མདངས་དང་ནི་འབྲི་མོའི་མ་དྲན་པའི་ཚེ། མ་ལུང་སྒེག་མོ་མཆེད་རྣམས་མཇལ་བའི་ཁ་བའི་ལྗོངས་ཀྱི་སྤྲོ་བ་ཚོར། ཡི་མ་སྟོད་དང་གངས་རི་དཀར་པོ་ཉི་མ་གཞོན་ནུ་འོད་ཀྱི་བཟོ་ཆེན་ལ། སྦྲ་ནག་གྲུ་བཞི་ཁྲོད་ཀྱི་ཆགས་པའི་འོང་བའི་མེ་ཕུང་ཕར་ནས་བྱུང་། ལོ་ངོ་སྟོང་གི་མི་བཟོད་རྨོངས་པ་སྐད་ཅིག་ཉིད་དུ་ཕམ་མཐར་ཞི། ཀ་མད་སུམ་ཅུའི་ས་བོན་ལ་ནི་སྔོ་ལྗང་མྱུ་གུ་ཕྱོགས་སུ་བཟོ་ཙམ། འདི་ནི་གངས་ཅན་ལ་སྲོག་གནས་པའི་མ་རྒྱུད་ལུང་པའི་ཕུགས་བསམ་བཟོ་ཡིན། འདི་ནི་གངས་རིའི་སྙིང་ལས་རྡོལ་བའི་མ་ལུང་རིང་མོ་འབོད་སྒྲ་ཡིན། འདི་ནི་གངས་ལྗོངས་ཡུལ་དུ་འཚོ་བའི་ཕུ་ནུ་ཞེས་པའི་རེ་བཅོལ་ཡིན། འདི་ནི་གངས་རིའི་འདབས་ནས་ཡོང་བའི་བུ་ཆུང་ང་ཡི་འདུན་པ་བཟོ་ཡིན། འདི་ནི་གངས་རིའི་འདབས་ནས་ཡོང་བའི་བུ་ཆུང་ང་ཡི་འདུན་པ་བཟོ་ཡིན། རེད། གཞུག་ནས་འགྲན་ཞུགས་ཨང་རྟགས་10་པ་འདི་ཡིན་གྱི་ན། བཤད་རྒྱུ་དཔྱད་འདེམས་པ་གི་བཤད་རྒྱུ་སྤེལ་རོགས། ཨོ་ཡ། རྡུང་ལེན་པ་འཛིན་པ་བཀྲ་ཤིས། ཞིག་གི་ང་གླུ་ཚིག་མང་ནི་ར་གླུ་འདི་ལེན་འཇོག་ཞིག་གི་དཀའ། ཅེས་ཞིག་གི་སྦྱོང་བ་རྩ་ཡོད་གི། དེ་གི་ད་ངས་ད་ཅི་གོང་ནས་བཤད་ནོ་དེ་ཡིན། དགེ་འདུན་པའི་ལ་སོགས་ཀྱི་འདི་མོ་གི་ཞིག་གི་སྔོན་གི་རྡུང་ལེན་མྱི་ཚང་མ་སེམས་མ་བག་ཆགས་ཟབ་མོ་བཞག་ནོ་དེ་ཅན་པོ་ལེན་རྒྱུ་ཉེན་ཁ་ཆེ་གི་ནོ། རྒྱུ་མཚན་དེ་ནང་ནས་སྐྱོན་ཟིག་ཙིག་ཟིག་ན་ར་ཞིག་གི་སེམས་མ་ན་ལ་མ་མི་བདེ་གི་མོ། དེ་གི་ད་གི་ནང་ནས་ཅིག་ལ་ལ་ཟིག་བླངས་ཡས་མ་ཚར་གོང་ང་། བར་ནས་སྐད་བསྡད་དང་སྒྲ་དང་མ་ཚར་ཁ་ན་འདྲ་ཡང་། སྔོན་མ་བོ་བར་ཐག་ར་རྫ་མོ་བོ་གི་བར་གི་སྒྲ་གི་དེ། བར་འཇུག་གི་རོལ་མོ་གཏོང་གི་དེ་སྔོན་མ་བོ་ར་རྫ་མོ་གཉིས་རང་དང་ཐོག་མི་ཐུག་ཁ་ན་འདྲ། དེ་གི་དཔེ་འཇོག་རྒྱུ་ན་འདི། ཤོ་ལོ་ཀ་ཞུས་ནས་ཡ་ར་སི་ན་གཉིས་པ་མོ་ནང་གི་ལེན་སྟངས་ཙིག་ཟིག་མི་གཅིག་མོ། སྔོན་ན་ཁིར་གི་སྔོན་ནས་ཡིན་གྱི་ན་ལེན་སྟངས་ར་ཙིག་ཟིག་མི་གཅིག་དེ་ཅིག་དེ་མོ་སྔོན་གི་དེ་དེ་མོ་ཟིག་ཅིག་སྔོན་གི་དེ་བག་ཆགས་འགྲོ་འཇོག་རྒྱུ་མང་སོང་བས། དེ་མོ་ཟིག་མ་རེད་བསམ་གྱི་ཟེར། མོ་ཐག་ཐུགས་རྗེ་ཆེ། རྒན་གསང་བདག་ལགས། ཡ། གྲོགས་པོ། འགྲན་ཕམ་བྱུང་བཏང་ཟིག་རེད་དྲ་ར། གོང་ནས་ད་རྒན་ཁོ་བསྟན་ལགས་ཀྱིས་ཁྱོད་བཤད་རྒྱུ་སྤེལ་གོ་ནོ་འདི་ཐམས་ཅད་ཡིན་གྱི་ན། ད་ཁྱེད་ལྟ་ཡག་བྱས་ར་རིག་ཡག་ཟིག་ཡེད་ཀྱི་ཡོད་ནི་རེད། གོ་ཡ། ཉན་ཡག་བྱས་ར་གོ་ཡག་ཟིག་ཡེད་ཀྱི་ཡོད་ནི་རེད། གོ་ཐལ། བཀའ་དྲིན་ཆེ། རེད། གྲོགས་རྣམ་པ། གཞུག་ནས་འགྲན་ཞུགས་ཨང་རྟགས་11་པ་གར་སྟེགས་སུ་ཕེབས་རོགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ནི་འགྲན་ཞུགས་ཨང་རྟགས་11པ་ཕ་ཡུལ་ཡུལ་ཤུལ་ནས་ཐོན་པའི་རྡུང་ལེན་པ་འཇམ་དབྱངས་དངོས་གྲུབ་ཡིན། ངའི་རྡུང་ལེན་གྱི་ཁ་བྱང་ལ་ཁ་བ་ཡིན། བཀྲ་ཤིས་བདེ་ལེགས། ང་ཡི་འགྲོ་ལམ་གྱི་བྱུང་ངོ་། དྲིན་ཆེན་ཕ་མ་གཉིས་ལ་དྲན་པའི་ཚུལ་སོང་གི་ལེ། ང་ཡི་འགྲོ་ལམ་གྱི་བྱུང་ངོ་། བརྩེ་ལྡན་གྲོགས་པོ་ཁྱོད་ལ་སྙན་པའི་གཞས་ཤིག་གི་ལེ། དགུན་གྱི་དུས་ཚོད་འཕེལ་བྱུང་། ཁྲུང་ཁྲུང་ལོ་ལ་བུད་སོང་ངོ་། ང་ཡུལ་ཆུང་འདྲིས་བྱམས་པ་ལྗོངས་རུ་ཤུགས་སུ་བཞུད་སོང་ངོ་། འབྱར་རྒྱུ་ཡི་བྱུང་ན་བསམ་བྱུང་ངོ་། འཛོམས་རྒྱུ་བྱུང་ན་བསམ་བྱུང་ངོ་། དགའ་ལ་འཛོམས་བྱུང་བའི་དུས་སུ་རང་རང་ཉམས་དང་ལོངས་སྤྱོད། དགའ་ལ་འཛོམས་བྱུང་བའི་དུས་སུ་རང་རང་ཉམས་དང་ལོངས་སྤྱོད། རེད། གཞུག་ནས་དཔྱད་འདེམས་དགེ་རྒན་རྣམ་པས་འགྲན་ཞུགས་ཨང་རྟགས་11པ་འདི་ལ་རྒྱལ་ཕམ་གྱི་སྟེང་ཐག་གཅོད་རོགས། ཡ། གླུ་བ་འཇམ་དབྱངས་དངོས་གྲུབ། ཁྱེད་གླུ་སྙན་མོ་བླངས་ཐལ། ཁྱེད་ཞིག་གི་རྡུང་ནོ་ར་ཚང་མ་བྱང་ཆ་ཡོད་གི་ཡོད་གི་ར། ང་རེ་བ་ཟིག་ནི་ད་ཁྱེད་ལག་གི་སྒྲ་སྙན་འདི་ད། འབྲུག་མགོ་མ་བརྗེས་གཏོང་རྒྱུ་ན་ད་ཤེས་གི། ཁྱེད་སྐད་ལ་གཉིས་ཀ་ཤེས་གི། ད་ཐང་གི་ཡ། ངའི་ལྟ་ཚུལ་ད་དེ་མོ་ཟིག་རེད། ཁྱེད་ལག་གི་མན་ཐོ་ལིན་དེ་གཅིག་བརྗེས་གཏོང་རྒྱུ་ན་ད་ཁྱེད་ལྷག་པར་དུ་ཁྱེད་སྐད་ལ་ཤེས་གི་རམ་འདེགས་རོལ་མོ་གི་ལ་ཀ་ནས་ཁྱོད་ཤེས་གི་རྒྱན་ཐུབ་ཀྱི་རེད་འདོད། ཁྱེད་དེ་མོ་ཟིག་རེད། རེད། བཀའ་དྲིན་ཆེ། རྒན་ཁོ་བསྟན་ལགས་ཀྱིས་བཤད་རྒྱུ་རེ་གནང་ན། ཨོ་དེ་རེད་ད། གོང་ན་དགེ་རྒན་གསང་བདག་བཤད་གོ་ནི་དེ་ཡིན། དེ་གི་ད་དེ་ཧ་ནི་ཞིག་ཡག་པ་ལེན་གི། སྐད་ཡག་ངོ་མ་སྐད་ཡག་སྤྱིར་ན་རྡུང་ལེན་གི་ཐོག་དང་བག་ཆགས་ཞིག་ད་སོ་དམའ་མོ་ཡི་ལེན་གྱི་ངག་གི་ལེན་གྱི་དེ་མོ་ཟིག་ཡིན་མོ། ཡིན་ན་ཡང་ཞིག་རྗེས་ནས་སྐད་མཐོན་པོ་ལེན་གོ་མང་བ་ཟིག་ན་སྐད་གི་ནང་ན་འཛེར་སྒྲ་བོ་ན་ཅན་པོ་དེ་ད་ངོ་མ་དེ་ཡི་ལང་ན་མི་ཡག་གི། མཐོན་པོ་ཡི་ལང་ན་མི་ཡག་བསམ་གྱི་ཟིག་འོན་ཀྱང་ཁྱོད་སྐད་ད་ངོ་མ་ཡ་རབས་ཅིག་ན་མ་ར་ཧབ་ན་ཞིག་ཁིར་ཀ་ན་མེད་ན་ཁིར་ཀའི་སྙན་ཆ་དེ་འགྱུར་བ་མེད་གི། དེ་ཞིག་སྐད་ཡག་གི་བསམ་གི་ཡོད། ཞིག་ཧྲ་གི་བསམ་གི་ཡོད། རེད། བཀའ་དྲིན་ཆེ། དགེ་རྒན་རྣམ་པ་གཉིས་ཀྱིས་རྒྱལ་ཕམ་གྱི་སྟེང་ཐག་གཅོད་བྱས་ན། གླུ་བ་འཇམ་དབྱངས་དངོས་གྲུབ། ཁྱོད་ད་ཐེངས་གོང་ནས་ང་གཉིས་ཀྱིས་བཤད་ནོ་གི་རེ་བ་འདི་བསྐྱར་འགྲན་གྱི་ཁྲོད་ནས་ཁྱེད་ཇེ་བཟང་ཇེ་ལེགས་གཏོང་རྒྱུ་ང་གཉིས་ཀྱི་རེ་བ་ཡིན། ཁྱོད་རྟེན་འབྲེལ་ཞུ། རེད། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་11པ་འདི་དག་འདི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་གི་ཟི་ལིང་འགྲན་ཁུལ་ནས་བསྐྱར་འགྲན་ལ་ཚུད་པའི་གདན་ཐོབ་དཔང་ཡིག་གནང་སོང་ནོ་འདི་ཚང་མས་དགའ་བསུ་གནང་རོགས། བཀའ་དྲིན་ཆེ། གླུ་བ་འགྲན་ཞུགས་ཨང་རྟགས་11པ་འདི་དག་འདི་སྒྲ་སྙན་རྡུང་བའི་སོར་མོའི་རྩལ་ཉམས་དང་གླུ་གཞས་བླངས་པའི་སྐད་ངག་གི་འདེགས་འཇོག་འདིར་ཀ་ཞིག་བསྡད་དང་ངས་དེ་རིང་དཔྱད་འདེམས་དགེ་རྒན་རྣམ་པ་གཉིས་ཀྱིས་ཁྱོད་བསྐྱར་འགྲན་ལ་འགྱོ་ཐུབ་སོང་ནོ་གི་གདན་ཐོབ་དཔང་ཡིག་འདི་དག་གནང་གནང་ད། དེ་ན་ཁྱེད་སྐབས་ཐོག་འདི་རང་གི་སེམས་ཚོར་ཞིག་བཤད་ན། ད་བཤད་རྒྱུ་མེད། ཙི་གེ་ཟིག་ཞུ། ཨོ་ཡ་ཡ། ད་དགེ་རྒན་རྣམ་པ་གཉིས་ཀྱི་རྒྱབ་སྐྱོར་དང་གྲོགས་པོ་མང་བ་ཟིག་གི་ཐུགས་ཁུར་གནང་བ་དེ་ངེད་གཉིས་ཀྱི་རུ་པ་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། བཀྲ་ཤིས་བདེ་ལེགས། རེད། བཀའ་དྲིན་ཆེ། ཁོ་ལ་ཡང་བསྐྱར་རྟེན་འབྲེལ་ཞུ། གཞུག་ནས་འགྲན་ཞུགས་ཨང་རྟགས་11པ་འདི་དག་འདི་གར་སྟེགས་སུ་ཕེབས་རོགས། ཚང་མ་བཀྲ་ཤིས་བདེ་ལེགས། ང་མགོ་ལོག་འགྲན་ཁུལ་ནས་ཐོན་པའི་དཀྲོལ་ལེན་པ་ལྷ་པོ་ཡིན། ངའི་འགྲན་ཞུགས་རྡུང་ལེན་གྱི་ཁ་བྱང་ང་བཀྲ་ཤིས་ཟེར། བཀྲ་ཤིས་བདེ་ལེགས། བཀྲ་ཤིས་གངས་སྟོད་མཐོན་པོ་ལུང་བའི་ཧར་ནང་བཀྲ་ཤིས་སེང་གེ་དཀར་མོ་ལུང་བའི་ཟུར་ནང་ཐོན་འདྲ། བཀྲ་ཤིས་ན་ནིང་མ་མཇལ་བདེན་སེམས་ཡོད་པ། བཀྲ་ཤིས་ད་ལོ་མཇལ་བའི་མཇལ་དར་ཁྱེར་ཡོད་དོ་འདྲ། བཀྲ་ཤིས་རི་མོ་ཡི་ལས་གོས་ཆེན་ཁྱེར་ཡོད། བཀྲ་ཤིས་མཚོ་ན་འཛོམས་པའི་མ་ཚུ་འགྲུབ་ཤོག་དོ་འདྲ། བཀྲ་ལ་ཤིས་པའི་གླུ་ཞིག་ལེན། དོན་ལ་འགྲུབ་པའི་གླུ་ཞིག་ལེན་ཡ། བཀྲ་ཤིས་རྫ་སྟོད་མཐོན་པོ་ལུང་བའི་ཧར་ནང་བཀྲ་ཤིས་འབྲོང་ཆུང་དར་མ་ལུང་བའི་ཟུར་ནང་ཐོན་འདྲ། བཀྲ་ཤིས་ན་ནིང་མ་མཇལ་བདེན་སེམས་ཡོད་པ། བཀྲ་ཤིས་ད་ལོ་མཇལ་བའི་མཇལ་དར་ཁྱེར་ཡོད་དོ་འདྲ། བཀྲ་ཤིས་རི་མོ་ཡི་ལས་གོས་ཆེན་ཁྱེར་ཡོད། བཀྲ་ཤིས་མཚོ་ན་འཛོམས་པའི་མ་ཚུ་འགྲུབ་ཤོག་དོ་འདྲ། བཀྲ་ལ་ཤིས་པའི་གླུ་ཞིག་ལེན། དོན་ལ་འགྲུབ་པའི་གླུ་ཞིག་ལེན་ཡ། བཀྲ་ཤིས་རྫ་སྟོད་མཐོན་པོ་ལུང་བའི་ཧར་ནང་བཀྲ་ཤིས་སེང་གེ་དཀར་མོ་ལུང་བའི་ཟུར་ནང་ཐོན་འདྲ། བཀྲ་ཤིས་ན་ནིང་མ་མཇལ་ཡབ་ཡུམ་བདེན་སེམས། བཀྲ་ཤིས་ད་ལོ་ཡབ་ཡུམ་ཞལ་ངོ་མཇལ་བྱུང་དོ་འདྲ། བཀྲ་ཤིས་ལག་པ་གཡོན་པའི་ཕྱེ་མར་མཆོད་པ་ཁྱེར་ཤོག་ཕྱེ་མར་མཆོད་པ་ཡབ་ཡུམ་ཞལ་ལ་མཆོད་འགྲོ། བཀྲ་ཤིས་ལག་པ་གཡས་པའི་བཀྲ་ཤིས་མཇལ་དར་ཁྱེར་ཤོག་བཀྲ་ཤིས་མཇལ་དར་ཡབ་ཡུམ་སྐེ་ལ་སྒྲོན་འགྲོ། བཀྲ་ལ་ཤིས་པའི་གླུ་ཞིག་ལེན། དོན་ལ་འགྲུབ་པའི་གླུ་ཞིག་ལེན་ཡ། བཀྲ་ལ་ཤིས་པའི་གླུ་ཞིག་ལེན། དོན་ལ་འགྲུབ་པའི་གླུ་ཞིག་ལེན་ཡ། རེད། གྲོགས་རྣམ་པ། འགྲན་ཞུགས་ཨང་རྟགས་12པ་ལྷ་པོ་འདི་ཡིན་གྱི་ན་དཔྱད་བརྗོད་མ་སྤེལ་གོང་། རྒྱལ་ཕམ་གྱི་སྟེང་ཐག་མ་བཅད་གོང་། ད་ཚང་མས་རྣ་ཅོ་རེ་ཉན་ས་ར་མྱིག་ཆ་རེ་ལྟ་ས་གི་འགྲན་འགུག་བྱེད་དོ་ནི་འགྲན་ཞུགས་པ་གཉིས་ཡོད་ལ། ཁོ་གཉིས་ཀ་ཡིན་གྱི་ན་ཡང་གར་སྟེགས་སུ་གདན་འདྲེན་བྱས་འདུག་ག་དང་ཁུ་ཆོ་གསུམ་ཁོ་རྒྱབ་གས་བཤད་རྒྱུ་སྤེལ་གི་འཇུག་འགྲན་ཞུགས་ཨང་རྟགས་2པ་འཇིགས་མེད་བློ་གྲོས་ར་འགྲན་ཞུགས་ཨང་རྟགས་7པ་གར་དབང་གར་སྟེགས་སུ་ཕེབས་རོགས། རེད། ཨོ་ཡ། ཐོག་མར་ཆེས་མཇུག་མཐའི་གླུ་བ་མགོ་ལོག་ལྷ་པོ། ད་ཐེངས་ཀྱི་འགྲན་བསྡུར་འདི་ཡིན་གྱི་ན་ཁྱོད་ཡིན་གྱི་ན་ཆེས་མཇུག་མཐའི་གླུ་བ་རེད། ད་ཐེངས་ཀྱི་འགོ་བརྩམས་ནོ་གི་གླུ་བ་མྱིང་ང་བཀྲ་ཤིས་ཟེར་གི། དེས་ན་མཇུག་བསྡུ་བའི་གླུ་བ་ གི་གླུ་གི་མྱིང་ང་བཀྲ་ཤིས་ཟེར་གི། ད་དེ་ཡི་སྟེང་ན་བ་གི་ཨ་ཆོ་ད་ཐེངས་གི་འགྲན་བསྡུར་དེ་འདི་ཁོ་འདི་བཀྲ་ཤིས་པའི་ངང་ནས་ཡིན་ན་འགོ་བརྩམས་ནས་བཀྲ་ཤིས་ངང་ནས་མཇུག་བསྡུ་ཐལ། ད་དེ་རྟགས་ཅི་ན་ཡིན་ན་ཨ་ཆོ་ཞེ་གི་ད་ཐེངས་གི་རྡུང་ལེན་འགྲན་བསྡུར་འདི་ཁོ་འདི་འགོ་ཐོག་མཐའ་བར་གསུམ་དུ་བཀྲ་ཤིས་ཡོང་བའི་རྟེན་འབྲེལ་འགྲིག་གི། དེས་ན་ཁྱེད་མགོ་ལོག་ལྷ་བོ་ཁྱོད་ཡིན་ན་ཁྱོད་ཕྱི་གི་རྣམ་པ་དེ་འཕྲོ་ཁྱེད་སྐད་ངག་སྐད་དང་ངག་དང་རྡུང་རྩལ་ལ་སོགས་པ་ཕྱོགས་ཡོངས་ནས་ཡིན་ན་གླུ་བ་ཅིག་ཅིག་ཚད་ལྡན་ཟིག་གི་ཆ་རྐྱེན་འདི་ཁོ་འདི་ཚང་གི། དེ་ཡི་སྟེང་ན་ངས་ཡིན་ན་ཁྱོད་རྟེན་འབྲེལ་ཞུ། ད་ཁྱོད་ཡིན་ན་སྐྱེལ་འདྲེན་གྱི་ཁྲོད་ནས་ཡིན་ན་མུ་མཐུད་དུ་གྲུབ་འབྲས་ཐོབ་པའི་སྨོན་འདུན་ཞུ། ཐུགས་རྗེ་ཆེ། རྒན་ཁོ་བསྟན་ལགས། རྡུང་ལེན་པ་ལྷ་པོ་ཞིག་ཡག་པ་བླངས་ད། དེ་གི་ང་རའི་སྒྲ་སྤྲོད་ནོ་ཞིག་གི་རྩལ་ཞིག་མཐོ་གི་བསམ་གི། ད་གོང་ནས་དགེ་རྒན་གསང་བདག་གི་ར་བཤད་གོ་དེ་རེད། སྤྱིར་ན་གི་ཁྱོད་ད་ཐེངས་འདི་ལ་ཁི་ན་མྱི་བཞི་ཡིན་ར། མྱི་བཞི་གི་དེ་ནི་མེད་གི་མོ། དེ་གི་རྡུང་ལེན་པ་གཞན་པ་གཉིས་ན་ར། ཞིག་ནང་གི་ཁྱེད་ཆོ་གང་བཟང་གང་ངར་ཟིག་མེད་གི། ང་ཉན་ཚོ་ན་ཞིག་གི་དཀའ་མོ་ཟིག་རེད། ཡིན་ན་ར་ད་ང་རང་ག་ཡིན་ན་དེ་ཡིན། ད་ཁྱེད་ཆོ་གསུམ་པོ་ནང་གི་གླུ་བ་ལྷ་པོ་གི་སྟེར་རྒྱུ་ཡིན། དེ་རྒྱུ་མཚན་ནི་གཙོ་བོ་ཁིར་གི་བླངས་ནོ་ཁྱེད་ཆོ་ཨ་ན་མ་ན་ཡིན། དེ་ད་སྒྲ་གཏོང་ནོ་ཞིག་གི་ང་རའི་སྒྲ་གཏོང་ནོ་ལྷ་པོ་ཅིག་ཁྱེད་ཆོ་ནང་གི་ཙིག་ཙིག་ཡར་ར་འབུད་གི་བསམ་གི། དེ་སྟབས་གི་ཁིར་ག་སྟེར་རྒྱུ་ཡིན། རེད། ཡ། རྡུང་ལེན་པ་ལྷ་པོ་ལ་རྟེན་འབྲེལ་ཞུ། མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པ་གི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ཁྲོད་འདི་ནས་ཡིན་ན་གདན་ཐོག་དཔང་ཡིག་ཐོབ་སོང་ཟིག། ཚང་མས་དགའ་བསུ་ཟིག་གནང་ན། རེད། དེ་བཞིན་དུ་ཡིན་གྱི་ན་ཁྱེད་རྣམ་པ་གཉིས་ཀ་ད་ཐེངས་གི་འགྲན་བསྡུར་འདིའི་ཁྲོད་ནས་ཡང་འགྲན་ཕམ་བྱུང་བཏང་ཟིག་མོ། རེད་དྲ། གོང་ནས་ངས་བཤད་གོ་ནོ་ད་འགྲན་བསྡུར་ཟིག་གོ་བཏང་ན་རྒྱལ་ཕམ་ཡོད་གི་རེད་ལ། ཡང་ན་ད་གོང་ནས་ཡིན་གྱི་ན་བཤད་རྒྱུ་པ་རྣམ་པ་གི་ཁྱོད་ཁྱེད་གཉིས་ཀ་བཤད་རྒྱུ་སྤེལ་གོ་རེད། ད་ཚོ་ཁྱེད་གཉིས་གི་མི་འདང་ས་གི་ཆ་གང་ཡིན་ནི་ན། མི་ལེགས་ས་གི་གནས་གང་ཡིན་ནི་ན་གསལ་བོ་བསྟན་ཐལ། དེས་ན་འདི་དག་ཐམས་ཅད་ཡིན་ན་ཁ་སྐོང་དང་ཡང་ན་བསྒྱུར་བཅོས་བྱས་ཏེ་དང་། ད་རང་ཉིད་ཀྱི་ཡིན་ན་རང་ཉིད་འདི་ཇེ་རྒྱས་ཇེ་ལེགས་བཏང་སྟེ་དང་ཐེངས་རྗེས་མ་གི་འགྲན་བསྡུར་འདི་ཞུགས་རྒྱུ་དགའ་བསུ་ཡེད་གོ། ཡ། བཀའ་དྲིན་ཆེ། བདེ་མོ་ངག་གི་སྒོ་འཕར་ཕྱེས་ཏེ་སྙན་འགྱུར་སྐད་ཀྱི་གདངས་དབྱངས་བསྐྱེད། ལྡེམ་མྱུར་སོར་མོའི་རྩལ་བརྒྱ་བཏོན་ཏེ་སྒྲ་སྙན་འབྲུག་མགོའི་རྒྱུད་སྐུད་དཀྲོལ། རེད། གྲོགས་རྣམ་པ། ད་ལྟ་ཛ་དྲག་གི་འགྲན་བསྡུར་བརྒྱུད་ནས་མཚོ་སྔོན་ཞིང་ཆེན་མི་རིགས་མཐུན་སྒྲིལ་གསར་འཛུགས་བྱ་བའི་འགོ་ཁྲིད་ཚན་ཆུང་གཞུང་སྒྲུབ་ཁང་དང་། མཚོ་སྔོན་ཞིང་ཆེན་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བཅས་ཀྱིས་མཉམ་འབྲེལ་སྒོས་བསྒྲུབས་པའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ཡོངས་སུ་མཇུག་རྫོགས་ཏེ། བསྐྱར་འགྲན་ལ་ཚུད་པའི་གདན་ཐོབ་རྡུང་ལེན་མཁན་དག་བདམས་ཐོན་བྱུང་ཡོད། རེད། གྲོགས་པོ་རྣམ་པ། ད་ལྟ་ཟི་ལིང་འགྲན་ཁུལ་ནས་བསྐྱར་འགྲན་ལ་ཚུད་པའི་གདན་ཐོབ་རྡུང་ལེན་མཁན་དག་གར་སྟེགས་སུ་ཕེབས་རོགས། ཁོ་ཚོ་ནི་འགྲན་ཞུགས་ཨང་རྟགས་གསུམ་པ་རྟ་མགྲིན་ཚེ་འཕེལ། རྟེན་འབྲེལ་ཞུ། གར་སྟེགས་སུ་ཕེབས་རོགས། འགྲན་ཞུགས་ཨང་རྟགས་དྲུག་པ་རིག་འཛིན་རྡོ་རྗེ། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་11པ་འཇམ་དབྱངས་དངོས་གྲུབ། རྟེན་འབྲེལ་ཞུ། འགྲན་ཞུགས་ཨང་རྟགས་12པ་ལྷ་བོ། རྟེན་འབྲེལ་ཞུ། རེད། ང་ཚོས་འདི་ནས་ལྷག་བསམ་འཁོལ་བའི་ངང་ནས་བསྐྱར་འགྲན་ལ་ཚུད་པའི་གདན་ཐོབ་རྡུང་ལེན་མཁན་དག་ལ་རྟེན་འབྲེལ་ཞུ། གདན་ཐོབ་རྡུང་ལེན་མཁན་དག་གིས་ཐེངས་རྗེས་མའི་བསྐྱར་འགྲན་ལ་ཞུགས་པར་གྲ་སྒྲིག་གང་ལེགས་གནང་རྒྱུ་མཁྱེན། ལག་སོར་མོའི་བར་ནས་རྒྱུད་སྐུད་མི་ལྷོད་ལྷང་ལྷང་ལྷང་། ངག་མགྲིན་པའི་ལམ་ནས་གླུ་སྐད་མི་འགག་སང་སང་སང་། གྲོགས་པོ་རྣམ་པ། མཚོ་སྔོན་ཞིང་ཆེན་མི་རིགས་མཐུན་སྒྲིལ་གསར་འཛུགས་བྱ་བའི་འགོ་ཁྲིད་ཚན་ཆུང་གཞུང་སྒྲུབ་ཁང་དང་། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཅུས། མཚོ་སྔོན་རྒྱང་སྒྲོག་བརྙན་འཕྲིན་ཁང་བཅས་ཀྱིས་བསྒྲུབས་པའི་མི་རིགས་མཐུན་སྒྲིལ་རྟགས་མའི་སྒྲ་སྙན་རྡུང་ལེན་འགྲན་བསྡུར་སྐབས་བདུན་པའི་ཟི་ལིང་འགྲན་ཁུལ་གྱི་འགྲན་བསྡུར་ད་ལྟ་ཡོངས་སུ་མཇུག་རྫོགས་པ་ཡིན། ཐེངས་རྗེས་མར་ང་ཚོ་མཚོ་ལྷོ་འགྲན་ཁུལ་གྱི་ཆབ་ཆ་གྲོང་རྡལ་ནས་མཇལ། ཚང་མ་སྐུ་ལུས་བདེ་ཐང་བསམ་དོན་ལྷུན་གྲུབ་ཡོང་བར་སྨོན། བདེ་མོ་གྲོགས་རྣམ་པ།